བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་21་ཁ་ཏེ་ཡིན། ལྷན་རྒྱས་བོད་པ་དང་ཁྱད་དུ་བོད་པ་ཚང་མ་ལ་དགའ་བསུ་ཞུ། ད་ད་རིང་གི་རི་ཌིང་དེ་ལོ་རྟགས་ནང་ནས་བྱི་བ་དང་གླང་དང་སྟག་དང་ཡོས་དང་འབྲུག་དང་སྦྲུལ་པར་1་དེ་ཚར་བ་བྱས། ཨ་ནི་ད་རིང་གི་རི་ཌིང་དེ་ལ་རྟ་དང་ལུག་དང་སྤྲེལ་དང་བྱ་དང་ཁྱི་དང་ཕག་བྱ་ཡི་འདུག་ར། ཁྱེད་རང་གི་ལོ་རྟགས་རྟ་ལུག་སྤྲེལ་བྱ་ཁྱི་ཕག་དེ་ནང་ནས་ག་རེ་ཅིག་ཡིན་པ་ན། ཨ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་ཞིག་ཐེབས་ཀྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་དམིགས་བསལ་གྱི་three wish fulfillment ལབ་ན་འགྲིག་གི་འདུག་ར། ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ཡོང་འགྱུར་གྱི་ཉི་མ་10་འདི་ནང་ལ། ཊའིམ་འདི་ཁྱེད་རང་ཚོ་གི་ཆེད་དུ་ཊའིམ་ལེས་རེད། ཁྱེད་རང་གིས་ག་དུས་གསན་གཟིགས་གནང་བ་ཡིན་པ་ཡིན་ན་ཡང་འདི་ནི་ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སོང་དེ་འདྲ་འགོ་བཙུགས་ཐུབ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ལོ་རྟགས་འདི་གོ་རིམ་བཞིན། ད་ལོ་རྟགས་ནས་འགོ་བཙུགས་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ལོ་རྟགས་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་ཡ་དེ་རེད་བ། ཨ་ནི་དང་པོ་ཀར་སྟོན་བཞག་རོགས། ཨོ་ཁེ། ཝའོ། ཕརསྟ། ཀར་སྙིང་རྗེ་མོ་ཅམ་ཅམ་བྱས་ནས་སླེབས་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཁྱེད་རང་ཚོ་གི་ཆེད་དུ་ཀར་དེ་ཚོ་འདོད་པ་དགའ་བོ་དགའ་བོ་བྱས་ནས་སླེབས་འདུག་ད། ད་ཁོ་ནི་ཀར་གཉིས་སྟོན་དགོས་ར། ཨོ་དེ་ནི་མང་པོ་དགོས་མ་རེད། གསུམ་དེ་འདི་འགྲིག་འདུག་ཨ་ནི་bottom of the deck. Wow, strength card. མཐོང་མི་འདུག་ར། Bottom of the deck དེ་དེ་བཞག་ན་ཡག་པོ་མཐོང་ས་རེད། ཨོ་ཁེ། ད་དང་པོ་ཁྱེད་རང་ཚོ་གི་first wish འདོད་པ། Second wish འདོད་པ་གཉིས་པ། ཨ་ནི་འདོད་པ་གསུམ་པ་ལ་ད་ཀར་གསུམ་ད་པ་སླེབས་སོང་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ཝའོ། འདོད་པ་ཡོད་སྙིང་རྗེ་མོ་འགྲུབ་ཀྱི་འདུག་ཨོ་ཁེ། ད་དང་པོ་ཁྱེད་རང་ཚོ་གི་དང་ཤོས་འདོད་པ་དེ་ག་རེ་འདྲ་བོ་ཞིག་ཆགས་ཀྱི་འདུག་ལབ་ན་ར། འདོད་པ་གསུམ་ནང་ནས་དང་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན། གང་ཞིག་ད་ཁྱེད་རང་ལ་ར་good news འདྲ་བོ་ཞིག་སླེབས་ཀྱི་ཡོད་མཐོང་གི་འདུག་ད་དེ་ཁྱེད་རང་ཚོ་སོ་སོ་ལྟ་གི་ལྟ་གི་ཅི་ད་ར། ད་good news དེ་ད་offer letter དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་གི་ཤོག་གུ་ཅིག་གི་དོན་དག་ལ་སྒུག་བསྡད་ཡོད་ན་ནི་ཤོག་གུ་དེ་དཔེ་positively ཁྱེད་རང་ཚོ་ལ་སླེབས་ཀྱི་ཡོད་མཐོང་གི་འདུག་ར། ཨ་ནི་ཡང་ན་ཁྱེད་རང་གི་ཅིག་travelling གི་planning འདྲ་བོ་བྱེད་ཀྱི་ཡོད་པ་བྱས། འདི་ལ་documents དེ་འདྲ་ལ་approval དེ་འདྲ་དགོས་ཡོད་ན་འོང་དེ་ཡང་རག་གི་ཡོད། དེ་འདྲ་གི་energy ཡང་མཐོང་གི་འདུག་ག་ཅི་ལ་ཁྱེད་རང་ཚོ་སྒུག་བསྡད་ཀྱི་ཡོད་གི་energy ཡང་travel གི་energy ཅིག་ས་ཆ་ཅིག་ལ་བྲོས་ཡ་གི་energy འོང་དེ་འདྲ་ཡང་མཐོང་གི་འདུག་ར། དེ་ཡིན་དུས་ད་ཁྱེད་རང་ཚོ་སོ་སོ་སོ་ལྟ་གི་ལྟ་གི་བྱེད་དེ་ཡང་སོ་སོ་ཅིག་ཆེ་ཅིག་བྱེད་དགོས། མི་ཚེ་ནང་ལ་ཅིག་བྱ་བ་ལས་ཀ་ཆེ་ཅིག་བྱེད་དགོས་བསམ་པ་འདྲ་བོ་དང་། ཡང་ཁྱེད་རང་ཚོ་སོ་སོ་life partner སོ་སོ་གི་ད་འོང་དེ་འདྲ་འདྲ་བོ་ཅིག་ཐག་རིང་པོ་ཡོད་བྱས་དེ་གའི་གི་message སླེབས་དོན་དག་ལ་སྒུག་བསྡད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་ཀྱི་རེད་ར། ག་རེ་དང་ག་རེ་ཡིན་པ་ནས་འོང་དེ་འདྲའི་གི་འདོད་པ་ཅིག་ཁྱེད་རང་གི་ཆེད་དུ་དཔེ་སྙིང་རྗེ་མོ་བྱས་ནས་next་10་days ལ་འོང་དེ་གི་ཐོག་ནས་ཁྱེད་རང་གི་ཆེད་དུ་good news དེ་འདྲ་ཞིག་སླེབས་ཀྱི་ཡོད། ཤོག་གུ་དེ་འདྲ་ཡི་གེ་དེ་འདྲ་ཡག་པོ་ཞིག་སླེབས་ཀྱི་ཡོད། འོང་དེ་གི་ཁྱེད་རང་དཔེ་སྐྱིད་པོ་ཆགས་ཀྱི་ཡོད། དེ་འདྲའི་གི་energy ཡང་མཐོང་གི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་exam གི་result དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་སོ་སོ་སོ་ལྟ་གི་ལྟ་གི་བྱེད་དེ་ར། ཁྱེད་རང་ཚོ་ག་རེ་ཐོག་ལ་སྒུག་བསྡད་ཡོད་འོང་དེ་ཐོག་ལ་ཁྱེད་རང་ཚོ་ལ་good news འདྲ་བོ་ཅིག next ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ལ་འབྱུང་ཐུབ་ཀྱི་ཡོད་པ་དེ་འདྲ་གི་energy ཡང་མཐོང་གི་འདུག་འདི་གི་ཆེད་ནས་ཁྱེད་རང་དཔེ་དགའ་བོ་བྱུང་ཡང་སོ་སོ་གི་སྙིང་ཉེ་བོ་ཞིག་གི་ངོས་ནས་ཁྱེད་རང་ལ་message འདྲ་བོ་ཅིག་དཔེ་ཡག་པོ་ཅིག་སླེབས་དེ་འདྲ་ཡིན་སྲིད་ར། ཨོ་ཁེ། གང་ལྟར་message གི་energy ཡང་མཐོང་གི་འདུག་ཁྱེད་རང་ཚོ་གི་ཡུན་རིང་པོ་ནས་སྒུག་བསྡད་ཀྱི་ཡོད་དེ་འདྲ་གི་communication དེ་འདྲ་ཅིག་སླེབས་ཡོད་དེ་འདྲ་གི་energy ཡང་མཐོང་གི་འདུག་ད་དེ་སོ་སོ་གི་སྙིང་ཉེ་བོ་སོ་སོ་གི་བརྩེ་དུང་ཆེན་པོ་ཡོད་ས་ཐག་རིང་པོ་ཡོད་ས་དེ་འདྲ་ཅིག་གི་སྐོར་ལ་good news དེ་འདྲ་ཁྱེད་རང་ལ་ད་ཡི་གེ་འདྲ་བོ་ཅིག་དང་message འདྲ་བོ་ཅིག་དེ་འདྲ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་དེ་ཁྱེད་རང་ཚོ་བ་ཅིག་wish དང་པོ་དེ་fulfillment འོ་འདི་རེད་ཤག་གཉིས་པ་དེ་ག་རེ་མཐོང་གི་འདུག་ལབ་ན་ར། ད་དེ་བྱས་ནས་ཡང་ཁྱེད་རང་ཚོ་མང་པོ་ཅིག་གི་ཆེད་དུ་འགྲོ་སོང་དང་travelling བྱེད་ཡ་གི་འདོད་པ་ཡོད་རྒྱུ་དེ་འདྲའི་གི་energy ཅིག་མཐོང་གི་འདུག་དེ་travel དེ་ཁྱེད་རང་གི་སོ་སོ་སྙིང་ཉེ་བོ་ཞིག་གི་ཕྱོགས་ལ་འགྲོ་ཡ་གི་འདོད་པ་དེ་འདྲ་ཡིན་སྲིད་ཀྱི་རེད། དེ་སྙིང་ཉེ་བོ་དེ་ཁྱེད་རང་གི་བཟའ་ཚང་ནང་ལ་ཡིན་སྲིད་ཀྱི་རེད། ཕ་མ་སྤུན་མཆེད་ཡིན་སྲིད་ཀྱི་རེད། སོ་སོ་གི་སྤུ་གུ་ཐུག་ག་འགྲོ་ཡ་ཡིན་སྲིད་ཀྱི་རེད། ཡང་ན་སོ་སོ་གི་ཅིག་lovers ར། Love partner love ག་ལབ་རེད། Life partner ཐུག་ག་འགྲོ་དེ་འདྲ་གང་ལྟར་འོང་དེ་འདྲ་ཡང་ན་ཐུག་ག་ཚུར་ཡོང་ཡ་དེ་འདྲའི་གི་energy ད་ལྟ་བར་དུ་ཅིག་ups and downs འདྲ་བོ་ཅིག་འཆར་གཞི་ཏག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 ་ཅིག་གྲུབ་མ་ཐུབ་པ་དེ་འདྲ་ཡང་བྱུང་སོང་ཡ་ར། འོང་དེ་འདྲ་བྱུང་མཁན་དེ་གས་ཀྱི་ཆེད་དུ་ཡོང་འགྱུར་གྱི་དེ་ནང་ལ་ཁྱེད་རང་ཚོ་འཆར་གཞི་དེ་དཔེ་སྙིང་རྗེ་མོའི་ངོས་ནས་ག་ལེ་ག་ལེ་ག་ལེ་གྲུབ་འགྲོ་གི་ཡོད་པ། གྲུབ་པ་མ་ཚད་ཁྱེད་རང་ལ་family གི་ངོས་ནས་བྱས་ཁྱེད་རང་གི་སྙིང་ཉེ་བོ་ད་ཁྱེད་རང་གི་ད་ལྟ་དེ་སྒུག་བསྡད་ས་ཅིག་དང་། དེ་གི་ཕྱོགས་ནས་ཁྱེད་རང་ལ་དཔེ་དགའ་བོ་བྱུང་གི་ཡོད་སྐྱིད་པོ་བྱུང་གི་ཡོད་དེ་འདྲའི་གི་energy ཞིག་མཐོང་གི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ད་འདི་ཁྱེད་རང་ཚོ་བ་ཅིག་འདོད་པ་གཉིས་པ་འདི་ཆགས་ས། ད་གསུམ་པ་ཐ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཁྱེད་རང་ཚོ་བ་ཅིག་འདོད་པ་གསུམ་པ་ཐ་མ་འདི་ག་རེ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ད་ལྟ་བར་དུ་ད་ཅིག་name fame success དོན་དག་ལ་ཁྱེད་རང་ཚོ་དཀའ་ལས་ཨོ་ཙི་རྒྱག་ཡིན་པས། སོ་སོ་ལ་ཅིག་མི་གི་recognition འདྲ་བོ་སྤྲད་ན་ངས་ཀྱི་དཀའ་ལས་རྒྱག་པ་ནང་བཞིན་གྱི་ང་ལ་མཐོང་ཡང་སྤྲད་ན་འགྲིག་གི་འདུག་བསམ་ཡ་འདྲ་བོ་དང་། ད་འདི་ཁྱེད་རང་ཚོ་ཡང་social media དེ་འདྲས་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་ལས་ཀ་བྱེད་ས་office ནང་ལ་ཡིན་པ་ནས་ངས་དཀའ་ལས་ཡོད་རྒྱག་གི་ཡོད། དེ་ལ་བབ་པའི་ད་གམ་སི་appreciate ང་ལ་བྱེད་ཀྱི་མི་འདུག་ལབ་ཤོག་ང་ལ་མཐོང་འགྲིག་གི་མི་འདུག་ལབ་ཤོག་འོང་དེ་འདྲའི་འདོད་པ་འདྲ་བོ་སླེབས་ཀྱི་འདུག་བས་ར། དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་གི་ད་finally ད་justice གི་energy སླེབས་ཀྱི་འདུག་ར། དེ་ཡིན་དུས་འོ་འདི་ཁྱེད་རང་གི་ད་ག་རེ་དང་ག་རེ་ཐོག་ལ་ཅིག་འགྲིག་གི་མི་འདུག་བསམ་པ་ནང་བཞིན་ཅིག་ཡོད་ར། ངས་ད་འདི་ཁྱེད་རང་ཚོ་སོ་སོ་ལྟ་ཡ་རེད། ཨོ་ཁེ། ཡང་ངས་ད་ལས་ཀ་འདི་ལ་ཡོད་དཀའ་ལས་རྒྱག་གི་ཡོད། ག་ལབ་དགོས་རེད། དུས་ཚོད་ཡོད་བཏང་གི་ཡོད། ད་ཡིན་ནའི་ངས་ཨ་ཅིག་ག་ལབ་དགོས་རེད། དུས་ཚོད་བཏང་བ་ནང་བཞིན་གྱི་འགྲུབ་ཀྱི་མི་འདུག་བསམ་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རོ། ཁེ། དེ་finally ཁྱེད་རང་ཚོ་ཨ་ཅིག་འདོད་པ་བཞིན་འགྲུབ་ཀྱི་ཡོད། དཀའ་ལས་རྒྱག་པ་ནང་བཞིན་གྱི་འབྲས་བུ་བཟང་པོ་ཐོན་གྱི་ཡོད། དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་next ཡོང་འགྱུར་གྱི་ཉི་མ་10་ནང་ལ་ཁྱེད་རང་ཚོ་ལ་good news དེ་འདྲ་མཐོང་གི་འདུག་དཔལ་འབྱོར་ལོངས་སྤྱོད་ལབ་དུས་དམིགས་བསལ་གྱི་དངུལ་དང་དེ་འདྲ་དང་འབྲེལ་བ་ཡོད་རྒྱུ་ར། ད་དེ་གཅིག་བྱས་ན་ཁྱེད་རང་ཚོ་གི་salary དེ་འདྲ་ཡིན་སྲིད་ཀྱི་རེད། ཡག་པོ་སོ་སོ་ལ་བྱུང་ཡ། ཡང་ན་སོ་སོ་གི་business ཡག་པོ་འདྲ་བོ་ཅིག་འགྲོ་ཡ། འོ་དེ་འདྲའི་བྱས་གང་ལྟར་ཁྱེད་རང་ཚོ་གི་ཆེད་དུ་ར་དཔལ་འབྱོར་ལོངས་སྤྱོད་financial gain དེ་འདྲ་ཆགས་ཀྱི་ཡོད། དེ་འདྲའི་གི་energy ཡང་མཐོང་གི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་དཀའ་ལས་རྒྱག་པ་ནང་བཞིན་གྱི་དེ་ལ་བབས་པའི་འབྲས་བུ་བཟང་པོ་ཐོན་གྱི་ཡོད། དེ་འདྲའི་གི་energy ཅིག་མཐོང་གི་འདུག་ད་དེ་ཡིན་དུས་ཁྱེད་ཚོ་ག་བ་ལ་དཀའ་ལས་རྒྱག་གི་ཡོད་སོ་སོ་ར། འོ་དེ་མུ་མཐུད་ནས་ད་དུང་ཁ་ཤས་ཅིག་འགྲོ་ཐུབ་པ་བྱེད་ད་ར། ཨ་ནི་ཏན་ཏན་གྱི་འབྲས་བུ་བཟང་པོ་ཐོན་གྱི་ཡོད་པ་དེ་འདྲའི་གི་energy མཐོང་གི་འདུག་ལབ་ནས་ཞུ་ཡ་ར། འདི་ཁྱེད་རང་ཚོ་གི་blessings གསུམ་པ་དེ་ཆགས་སོང་ར། ཨ་ནི་ཁྱེད་རང་ཚོ་གི་bottom of the deck དེ་དངོས་གནས་བྱས་ན་remedies རང་ཆགས་ཀྱི་འདུག this time ངས་ཚང་མ་ལ་མང་ཆེ་remedies སྤྲད་ར། remedies ལབ་ན་ཁྱེད་རང་ཚོ་གིས་ག་རེ་བྱས་ན་ཡག་པོ་འདུག་ལབ་དེ་ར། འོ་འདི་ཆགས་ཀྱི་འདུག་འདི་ག་རེ་ལབ་ཁྱེད་རང་ཚོ་ད་ལྟ་ཡོང་འགྱུར་གྱི་འདི་ནང་ལ་ར་བཟོད་སྒོམ་ཤུགས་ཆེན་པོ་བཞག་ལབ་ཅིག་སླེབས་ཀྱི་འདུག་ཁྱེད་འདི་ཁྱེད་རང་ཚོ་གི་ཆེད་དུ་remedies རེད་ཤག་ཁྱེད་རང་གི་ལས་ཀ་འདྲ་བོ་ཞིག་མ་འགྲུབ་ནས་དཀའ་ལས་ཡུན་རིང་པོ་འདྲ་བོ་ཞིག་འགོར་བ་དེ་འདྲ་བྱུང་བ་ཡིན་ནའི་རེད། ཨ་ནི་ཁྱེད་རང་ཚོ་གི་ད་སོ་སོ་relationship ཕྱོགས་ལ་ཡིན་པ་ཡིན་ནའི་རེད། སོ་སོ་གི་འཕྲོད་བསྟེན་ཕྱོགས་ལ་ཡིན་པ་ག་བ་ལ་ཡིན་པ་ནས་ཅིག་འགྲུབ་ཀྱི་མི་འདུག་ལབ་ནས་ཅིག་ཤུགས་ཆེན་པོ་བསམ་བསྡད་ས་ཅིག་ཡོད་ར། དེ་གའི་ཚང་མ་གི་ཕྱོགས་ལ་ཁྱེད་རང་གི་དཔེ་འདི་བཞག་དགོས་འདུག་ཡིན་གཅིག་མིན་གཅིག་ཁྱེད་patience དེ་ཤུགས་ཆེན་པོ་བཞག་འདུག་བཟོད་སྒོམ་དེ་ཤུགས་ཆེན་པོ་བཞག་དགོས་འདུག་ལམ་སང་ལམ་སང་འགྲུབ་ཡ་དོན་དག་ལམ་སང་ལམ་སང་འགྲིག་ཡ་དོན་དག་འོང་དེ་འདྲ་གི་གོ་ཅིག་བྱས་མི་འདུག་བས་ད་ཁྱེད་རང་ཚོ་སེམས་པ་སྐྱིད་པོ་བྱས་ནས་བསྡད་ད་ར། སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་སེམས་པ་ལྷོད་ལྷོད་འདྲ་བོ་ཅིག་གམ་ནས་གང་ཐུབ་ཐུབ་ཀྱི་སེམས་པ་ལྷོད་ལྷོད་བཞག་ཐུབ་པ་བྱེད་ལབ་དེ་སླེབས་ཀྱི་འདུག་ཁྱེད། ལས་ཀ་ག་རེ་དང་ག་རེ་མ་འགྲུབ་ནས་ཁྱེད་རང་ཚོ་བ་ཅིག་དེ་སྒུག་བསྡད་ཡོད་ཀྱི་energy འདུག imbalance གི་energy འདུག injustice ཆགས་ཀྱི་ཡོད་པ་དེ་འདྲ་གི་energy ཡང་འདུག་ར། དེ་ཡིན་དུས་དེ་གའི་ཚང་མ་གི་ཆེད་དུ་ཁྱེད་རང་ག་རེ་བྱེད་དགོས་འདུག་ལབ་ན། ད་ལྟ་གནས་སྐབས་ཅིག་མ་འགྲུབ་ནས་འགལ་ཡོད་མ་རེད། ང་རང་གི་ངོས་ནས་full དེ་དཀའ་ལས་རྒྱག་གི་ཡིན། རིག་པ་བཏང་དགོས་ཚུལ་བཏང་གི་ཡིན། ལས་ཀ་བྱེད་དགོས་ཚུལ་ལ་བྱེད་ཀྱི་ཡིན་ལབ་ཤག་འོ་དེ་འདྲའི་འདྲ་བོ་ཅིག་བྱས་ཡིན་ནའི། དེ་གི་འབྲས་བུ་དེ་ད་ལྟ་ལམ་སང་མ་ཡོང་བ་ཡིན་ནའི་འགལ་མི་འདུག་ག་ལེ་ག་ལེ་འགྲུབ་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་སེམས་ལ་བཟོད་སྒོམ་ཤུགས་ཆེན་པོ་བཞག་དགོས་ཀྱི་ཡོད། ཡང་དེ། གཅིག་བྱས་ན་ཡང་སོ་སོ་family members གི་ཕྱོགས་ལ་དཔེ་བཟོད་སྒོམ་ཤུགས་ཆེན་པོ་བཞག་དགོས་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རོ། ཁྱེད་རང་གི་ཆེད་དུ་སོ་སོ་ད་ལྟ་ར་གང་ལྟར་བཟོད་སྒོམ་སེམས་ནང་ལ་ཤུགས་ཆེན་པོ་བཞག་དགོས་ཡ་དེ་ཡོང་འགྱུར་གྱི་དེ་ནང་ལ་ཁྱེད་རང་གི་ཆེད་དུ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ར། བཟོད་སྒོམ་དེ་རང་རེད་ཤག་ད་ཁྱེད་རང་གི་ལས་ཀ་འདྲ་བོ་མ་འགྲུབ་པ་ཡིན་ནའི་རེད། སྙིང་ཉེ་བོ་དེ་གའི་གི་འགྲམ་ལ་ཡིན་པ་ཡིན་ནའི་རེད། ཚང་མ་འགྲམ་ལ་བཟོད་སྒོམ་དེ་ཡིན་གཅིག་བཞག་དགོས་འདུག་ཁྱེད། And they long distance ཏག་ཏག་exactly card དེ་confirmation ཁྱེད་རང་ཚོ་ཁ་ཤས་ཅིག་relationship དེ་ཐག་རིང་པོ་འདུག་དེ་ཡིན་དུས་འོ་འདི་གི་ཆེད་དུ་སྒུག་བསྡད་ཀྱི་ཡོད་དེ་འདྲ་གི་energy མཐོང་གི་འདུག་ལབ་ནས་ཞུ་བ་ནང་བཞིན་གྱི་ར། long distance ལབ་ནས་ཀྱི་ད་ཁྱེད་རང་ཚོ་གི་ཆེད་དུ་ར། ད་གང་ལྟར་ཁྱེད་རང་ཚོ་གི་long distance གི་ཆེད་དུ་message ག་རེ་སླེབས་འདུག Love knows no distance, it transcends time and space. Okay ད་ཁྱེད་རང་ཚོ་གི་ད་long distance དེ་སོ་སོ་ལྟ་ཡ་རེད། Okay ཁྱེད་རང་གི་ཆེད་དུ་སུ་ཡིན། སོ་སོ་ཕ་མ་མཉམ་དུ་long distance ཡོད་རེད། ད་ལྟ་ལས་ཀ་ཡི་དོན་དག་ལ་ར་ཐག་རིང་པོ་འགྲོ། ཕ་མ་ལ་དཔེ་miss བྱེད་ཀྱི་ཡོད་ཀྱི་རེད། འོ་འདི་གི་ཐུག་ཡ་དོན་དག་ལ་སྒུག་བསྡད་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཅིག་ཁ་ཅིག་ནི་ཕ་མ་བཞུགས་ཡོད་ལབ་ན་ཁ་ཅིག་ཅིག་གི་ཆེད་དུ་དེ་masculine གི་energy ཅིག་གི་good news ཁྱེད་རང་གི་ཆེད་དུ་དཔེ་ཕ་མ་པཱ་ལགས་ཡིན་སྲིད་ཀྱི་ར། དཔེ་སེམས་པ་གཙང་མ་ཁྱེར་ནས་ཅིག་ཁྱེད་རང་གི་ཆེད་དུ་སྒུག་བསྡད་ཀྱི་ཡོད་པ་དེ་འདྲ་གི་energy ཡང་མཐོང་གི་འདུག་དཔེ་supportive གི་energy འདུག་དཔེ་སྙིང་རྗེ་མོ་འདུག་ག་དེ་ཡིན་དུས་long distance གི་message དེ་ཁ་ཅིག་ཅིག་གི་ཆེད་དུ་སོ་སོ་parents ཡིན་སྲིད་རེད། ཡང་ཁ་ཅིག་ཅིག་གི་ཆེད་དུ་སོ་སོ་བཟའ་ཚང་ཡང་མཐོང་གི་འདུག་དེ་ལ་ར་བཟའ་ཚང་འདུག་ར། ཨ་ནི་ཡང་སོ་སོ་གི་ཕྲུ་གུ་དེ་འདྲ་ཡང་མཐོང་གི་འདུག་ཁ་ཅིག་ཅིག་གི་ཆེད་དུ་ར། དེ་ཡིན་དུས་long distance ཡིན་པ་ཡིན་ནའི་སེམས་ཁྲལ་མ་བྱེད་ར། message དེ་སླེབས་འདུག་བརྩེ་དུང་འདི་ད་གཅིག་གཅིག་ལ་ཤུགས་ཆེན་པོ་ཡོད་པ་རེད་བ་ཟེར། འོ་འདི་འདྲའི་འདྲ་བོ་ཅིག་message སླེབས་འདུག་ག་དེ་ཡིན་དུས་ཡང་ཐག་རིང་པོ་ཡོད་ག་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ག་རེ་ག་རེ་ག་རེ་ལ་སེམས་ཁྲལ་འདྲ་བོ་མང་པོ་བྱུང་བསྡད་ཅོ། དམིགས་བསལ་གྱི་ཨ་མ་དེ་ཚོ་སོ་སོ་ཕྲུ་གུ་ལ་དཔེ་སེམས་ཁྲལ་བྱེད་བསྡད་ཅོ། འོ་འདི་འདྲའི་ཡིན་སྲིད་ཀྱི་རེད། ག་རེ་དང་ག་རེ་སེམས་ཁྲལ་ཡིན་པ་ཡིན་ན་ཡང་long distance སོ་སོ་love relationship ཡིན་པ་ཡིན་ན་ད་ཐག་རིང་པོ་འདྲ་བོ་ཅིག་ཡོད། ད་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་བསམ་སེམས་ཁྲལ་དེ་འདྲ་ཡིན་སྲིད་ཀྱི་རེད། སེམས་ཁྲལ་ཞེ་པོ་བྱེད་དགོས་འདྲ་བོ་མཐོང་གི་མི་འདུག་ཀར་ཌི་གི་ངོས་ནས་དཔེ་ཁྱེད་རང་ཚོ་ལ་ར་ལམ་སྟོན་སྙིང་རྗེ་མོ་སླེབས་ཀྱི་འདུག་སེམས་ཁྲལ་བྱེད་དགོས་མི་འདུག་ཟེར། འོ་འདི་འདྲ་འདྲ་བོ་ཞིག་ར། དྲང་པོ་བྱེད་དགོས་དེ་གལ་ཆེན་པོ་རེད། སེམས་ཁྲལ་ཞེ་པོ་བྱེད་དགོས་ཡོད་མ་རེད་ལབ་ཤོག love relationship ལ་ཡིན་པ་ཡིན་ན་འོ་དེ་འདྲའི་འདྲ་བོ་ཅིག་གི་energy སླེབས་ཀྱི་འདུག་ལབ་ཤོག་ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་reading དེ་འདྲའི་འདྲ་བོ་ཅིག་ཆགས་སོང་། resonate བྱས་སོང་ན་comment section ལ་share བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་དེ་ཡིན་གཅིག་གནང་ཡ་རེད། ཨ་ནི་མཉམ་དུ་དེ་ལ་hypes ལབ་ཅིག་སླེབས་དང་འོ་འདི་བཏང་བཞག་ན་ཡག་པོ་འདུག་ཁྱེད་རང་ཚོ་གིས་ར། ཨོ་ཁེ། ནི་ཁྱེད་རང་གིས་channel ལ་subscribe བྱས་པ་དེ་ལ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་གསུམ་ག་རེ་འགྲུབ་ཀྱི་འདུག་ལབ་དེ་reading ཆགས་ཀྱི་འདུག་ལབ་ཞུ་ཡ་ར་ད་ལྟ། Bottom of the deck, Six of Swords. ཨོ་ལགས་སོ། ད་ཁྱེད་རང་ཚོ་གི་ཆེད་དུ་ར། Bottom of the deck འདི་སྙིང་རྗེ་མོ་འདུག་ཨ་ནི་Six of Swords སླེབས་འདུག་ར། ཨོ་ཁེ། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་wish དང་པོ་འདི་རེད། Wish གཉིས་པ་ཁྱེད་རང་ཚོ་གི་ཆེད་དུ་འདི་རེད། Wish གསུམ་པ་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ད་དང་པོ་དེ་མར་འགྲེལ་བཤད་རྒྱག་ན་ར། དང་པོ་ཁྱེད་རང་ཚོ་གི་wish ག་འདྲ་འདྲ་བོ་ཅིག་ཨོ་ཁེ། ཁྱེད་རང་ཚོ་ལ་ཡང་སྐད་གྲགས་སྙན་གྲགས་ཀྱི་དེ་འདྲ་འདྲ་བོ་ཅིག་བྱུང་རྒྱུ་མཐོང་གི་འདུག་ར། དེ་ག་འདྲས་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ཡང་ཁ་ཤས་ཅིག་སོ་སོ་དེ་ཅིག་name fame དོན་དག་ལ་དཀའ་ལས་རྒྱག་དེ་འདྲ་ཡིན་སྲིད། ཨོ་ཁེ། ནམ་བར་དེ་ཁ་དེ་ག་དུས་སླེབས་ཡོང་པ་ནས་ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་name fame success གི་ཤེས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཡང་ན་ཁྱེད་རང་གི་སློབ་གྲྭ་དེ་བ་ལ་ལས་ཀ་ཡག་པོ་འདྲ་བོ་བྱེད། ཨ་ནི་འོ་དེ་རེད། བྱ་དགའ་འདྲ་བོ་རྒྱག་ཡ་འདྲ་བོ་དང་མི་མང་པོ་དགེ་རྒན་དང་ཚང་མ་ཡི་ལག་པ་བརྡབ་ཡ་འདྲ་བོ་དང་ཁྱེད་རང་དཔེ་ཡག་པོ་བྱེད་སོང་ལབ་ཡ་འདྲ་བོ་དང་འོ་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་social media དེ་འདྲའི་སྒང་ལ་སོ་སོ་དཀའ་ལས་འདྲ་བོ་རྒྱབ། ཨ་ནི་དེ་ལ་བབ་པ་ཡང་འབྲས་བུ་ཡག་པོ་འདྲ་བོ་ཞིག་ཐོན། སོ་སོ་དཔེ་དགའ་བོ་བྱུང་ཡ་proud moment འདྲ་བོ་བྱས། འོ་ད་ངས་ཡག་པོ་འདྲ་བོ་ཞིག་བྱུང་སོང་བསམ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ནི། སོ་སོ་ལས་ཀ་བྱེད་ས་འདྲ་བོ་ཡོད་ར། ད་office འདྲ་བོ་དང་སོ་སོ་གི་ཅིག་འོ་དེ་འདྲའི་སྒང་ལ་ནི་ལས་ཀ་འདྲ་བོ་བྱེད། གང་ལྟར་ཁྱེད་རང་གི་ལས་ཀ་ཡག་པོ་ལས་ཀ་བཟང་པོ་ཅིག་བྱེད། ཡང་ན་ཁྱེད་རང་ཚོ་business བྱེད་ཀྱི་ཡོད་ཡིན་པ་ཡིན་ནའི་side by side ཡང་ཁྱེད་རང་ཚོ་གི་ཅིག་ག་ལབ་དགོས་རེད། ཅིག་ལས་ཀ་བཟང་པོ་བྱེད་ལབ་ན་ག་རེ་སྦྱིན་པ་བཏང་ཡ་འདྲ་བོ་དང་ཨ་ནི་མི་མང་ལ་ཕན་ཐོགས་ཡ་གི་ལས་ཀ་འདྲ་བོ་བྱེད་འདྲ་བོ་དང་འོ་དེ་འདྲའི་ཡིན་ནི། ཡང་ན་སེམས་ཅན་དེ་འདྲ་ལ་ཕན་ཐོགས་ཡ་གི་དེ་འདྲའི་སྦྱིན་པ་ཤུགས་ཆེན་པོ་བཏང་ཡ་འདྲ་བོ་དང་འོ་དེ་འདྲའི་གི་བྱས་ནས་མི་དེ་ཚོ་གི་ད་དཔེ་དགའ་བོ་བྱེད། སྤྱི་ཚོགས་ཀྱི་དཔེ་དགའ་བོ་བྱེད། དཔེ་ཡག་པོ་བྱེད་སོང་དེ་འདྲའི་ཡིན་སྲིད། ཨོ་ཁེ། ཡང་ན་སོ་སོ་སེམས་གཏིང་ནས་དཔེ་དགའ་བོ་བྱུང་ཡ་དེ་འདྲའི་གི་energy ཅིག་མཐོང་གི་འདུག་ཨ་ནི་འདི་ག་ནས་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་deep down སེམས་གཏིང་ནས་སླེབས་ཀྱི་འདུག་ལབ་དེ་སྐད་ཆ་རེད་ཤག་ཨོ་ཁེ། ཁྱེད་རང་ཚོ་ད་ལྟ་བར་དུ་བྱེད་མ་ཐུབ་པ་དེ་འདྲའི་བཟང་པོ་འདྲ་བོ་ཡག་པོ་འདྲ་བོ་ག་རེ་དང་ག་རེ་བྱེད་མ་ཐུབ་པ་ཡིན་པ་ནས་སེམས་གཏིང་ནས་ཁྱེད་རང་ཚོ་དཔེ་དེ་འདུག deep down ཁྱེད་རང་ཚོ་དཔེ་ཡག་པོ་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཨ་ནི་recognition དེ་འདྲའི་སོ་སོ་ལ་རག་ཡ་འོ་དེ་འདྲའི་སྒང་ལ་འདོད་པ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ཡིན་དེ་ལ་དཔག་པའི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་གི་འདིའི་ལམ་ཁ་དེ་སྒང་ལ་ཡག་པོ་འགྲོ་ཐུབ་ཀྱི་ཡོད་པ་འོ་འདི་མཐོང་གི་འདུག་དེ་wish དང་པོ་བྱས་ཙང་ད་དེ་གཉིས་པ་ད་ཁྱེད་རང་ཚོའི་ཆེད་དུ། གཉིས་པ་དེ་དཔེ་སྙིང་རྗེ་མོ་འདུག་ད་Wheel of Fortune ལབ་དུས་ཁྱེད་རང་ཚོ་གི་བསོད་བདེ་བསོད་ནམས་རླུང་རྟ་དེ་ཚོ་ཡར་འཕེལ་བཞིན་པའི་སྐབས་སུ་རེད་ད་ལྟ། ཨ་ནི་འོ་དེ་ཡིན་དུས་བསོད་བདེ་བསོད་ནམས་རླུང་རྟ་དེ་ཚོ་ཡར་འཕེལ་ཐེབས་པའི་སྐབས་སུ་ཡིན་དུས་ཨ་ནི་ཁྱེད་རང་ཚོ་ལ་དེ་བྱུང་གི་ཡོད་ཡིན་སྲིད། ཨོ་ཁེ། name fame success དེ་ཚོ་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཚང་མ་འགྲུབ་འགྲོ་གི་ཡོད་པ་དེ་འདྲ་ཡིན་སྲིད་རེད། ཨ་ནི་གང་ལྟར་ཁྱེད་རང་ཚོ་གི་ཆེད་དུ་ཡང་དཔེ་ཅིག་ཡོད་ར། Emotional དེ་ཚོ་དཔེ་balance ཆགས་ཀྱི་ཡོད་པ། ཨ་ནི་སོ་སོ་ལ་ཅིག་support system ཡག་པོ་འདྲ་བོ་ཅིག་སོ་སོ་སྙིང་ཉེ་བོ་སོ་སོ་ལས་དེ་རྒན་པ་ཅིག་ར་ཁྱེད་རང་ལ་དཔེ་support ཡག་པོ་བྱེད་ཀྱི་ཡོད་པ། ལམ་སྟོན་ཡག་པོ་བྱེད་ཀྱི་ཡོད་པ། ཡང་ན་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ། ཁྱེད་རང་ལ་བྱམས་སྐྱོང་བྱེད་ཀྱི་ཡོད་པ། བརྩེ་དུང་བྱེད་ཀྱི་ཡོད་པ། འོ་དེ་འདྲའི་ཤུགས་ཆེན་པོ་ཡང་མཐོང་གི་འདུག་ཨ་ནི་ཁྱེད་རང་གིས་ག་རེ་མཐོང་གི་འདུག་ལབ་ན་ཡོང་འགྱུར་གྱི་དེ་ནང་ལ་ཁྱེད་རང་བསོད་བདེ་བསོད་ནམས་རླུང་རྟ་ཚང་མ་འཕེལ་བཞིན་པའི་སྐབས་སུ་ལབ་དུས་ཁྱེད་རང་གིས་ག་རེ་དང་ག་རེ་ཅིག་བྱེད་ག་འགྲོ་བ་ཡིན་པ་ཡིན་ནའི། ལས་སླ་བོའི་ངོས་ནས་ལས་ཀ་དེ་ཚོ་འགྲུབ་འགྲོ་ཡ་འོ་དེ་འདྲའི་སྟོན་གྱི་ཡོད་རེད་ལབ་ཞུ་ཡ་ར། དེ་དཔེ་སྙིང་རྗེ་མོ་ད། ཨ་ནི་ད་ཁྱེད་རང་ཚོ་གི་གསུམ་པ་འདི། ད་ཁྱེད་རང་ཚོ་གི་wish གསུམ་པ་ག་རེ་ཆགས་ཀྱི་འདུག་ལབ་ན་ར། ཨ་ནི་འདི་སླེབས་འདུག་ད། Self love འདྲ་བོ་དང་ཁྱེད་རང་ཚོ་སོ་སོ་ཅིག་ད་ལྟ་བར་དུ་ཅིག་སྒུག་བསྡད་རྒྱུ་བྱས་ར། ཁྱེད་རང་གིས་ད་ང་ལ་ཅིག་དགོས་འདུག་བསམ་ནས་སྒུག་བསྡད་འདུག་ད་འདི་ག་རེ་དང་ག་རེ་ཡིན་པ་ནས་ཡིན་སྲིད། སོ་སོ་ང་ལ་འདི་དགོས་འདུག་བསམ་ནས་ཁྱེད་རང་སྒུག་བསྡད་བྱས་ར། ད་འདི་དེ་ཁྱེད་རང་ག་རེ་བླུག་བླུག་རེད། ད་ཁྱེད་རང་ཀླད་པ་ནང་ལ་ག་རེ་འདུག་ར། འོ་འདི་བསམ་བློ་བཏང་ཡ་རེད། བསམ་བློ་ནང་ག་རེ་ཡོད་ར། ད་ང་ལ་financial gain དགོས་འདུག་འདུག་ར། ཨ་ནི་ཡང་ན་ང་ལ་ཡང་ད་ག་རང་name fame success གི་energy ཡང་མཐོང་གི་འདུག་དཔེ་self ཁྱེད་རང་གི་self esteem དཔེ་high ཆགས་ཀྱི་ཡོད། སོ་སོ་ལ་དཔེ་མཐོང་ཤུགས་ཆེན་པོ་སླེབས་ཀྱི་ཡོད་དང་ཨ་ནི་confidence level ར་སྤོབས་པ་མཐོན་པོ་ཆགས་ཀྱི་ཡོད། དེ་འདྲའི་གི་energy ཡང་མཐོང་གི་འདུག་ག་རེ་དང་ག་རེ་ཡིན་པ་ནི་ཁྱེད་རང་སྒུག་བསྡད་ཀྱི་ཅིག་མཐོང་གི་འདུག་ར། Career ཆེད་ལ་སྒུག་བསྡད་དེ་འདྲ་ཡིན་སྲིད། Financial gain གི་ཆེད་དུ་སྒུག་བསྡད་ཡ། ག་རེ་ཡིན་པ་ནི་ཅིག་གང་ལྟར་ཁྱེད་རང་ཅིག་ལ་ཤུགས་ཆེན་པོ་སྒུག་བསྡད་ཀྱི་ཡོད་ཅིག་མཐོང་གི་འདུག་ར། དེ་སྒུག་བསྡད་ནས་ཁྱེད་རང་ད་ཡོང་ས་མ་རེད་འདུག་བསམ་ཡ་འདྲ་བོ་ཞིག་དུས་ཚོད་སླེབས་ཡོད་དེ་འདྲ་མཐོང་གི་འདུག་ད་ཁྱེད་རང་གིས་ད་ཡོད་ས་མ་རེད། ད་དེ་འདྲ་ད་འགྲུབ་ཡ་ཡིན་ས་མ་རེད་ལབ་ནས་give up འདྲ་བོ་ཅིག་ཆགས་འགྲོ་དུས་ཁྱེད་རང་གིས་དེ་དོན་དེ་འགྲུབ་འགྲོ་གི་ཡོད་དེ་འདྲ་གི་energy མཐོང་གི་འདུག་ཨོ་ཁེ། དེ་དོན་དག་དེ་ཁྱེད་རང་གི་ཆེད་དུ་ཅ་ལག་སྙིང་རྗེ་མོ་ཅིག་ཁྱེད་རང་གི་འདོད་པ་ཡོད་རྒྱུ་འདྲ་བོ་ཞིག་ཉོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་རག་ཡ། Life partner རག་ཡ། ག་རེ་ཡིན་པ་ནས་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་སོ་སོ་ལྟ་གི་ལྟ་གི་བྱེད་ད། འོ་འདི་ག་ལ་འོ་འདི་ཁྱེད་རང་ལ་ད་མགྱོགས་པོ་ཁྱེད་རང་གི་ཆེད་དུ་exhaust ཆགས་ཀྱི་ཡོད་མཐོང་གི་འདུག་ར། ཡིན་ནའི་ད་ཁྱེད་རང་གི་ཆེད་དུ་མགྱོགས་པོ་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། འོ་འདི་དཔེ་སྙིང་རྗེ་མོ་འདུག་འདི་ཁྱེད་རང་གི་wish གསུམ་པ་འདི་fulfill ར། ཨ་ནི་བྱས་ནས་bottom of the deck དེ་ངས་ག་དུས་ནས་ག་རེ་ཞུ་གི་ཡོད་ལབ་ན་ཁྱེད་རང་ཚོ་གི་ཆེད་དུ་remedies འདྲ་བོ་ཞིག་བཞག་གི་ཡོད་ར། ཡིན་ནའི་ད་ཁྱེད་རང་ཚོ་ལ་ད་ལྟ་འདི་ནང་ལ་ཞེ་པོ་remedies སྤྲད་དགོས་ཡ་འདི་གས་མཐོང་གི་མི་འདུག་ཁྱེད་རང་ཚོ་གི་card དཔེ་positive འདུག་ར། ད་main ག་རེ་ཞིག་ལ་སེམས་པ་གང་ཐུབ་ཐུབ་ཀྱིས་ལྷོད་ལྷོད་བཞག་ལབ་ཡ་འདི་རེད་ཤག་ར། དེ་རང་གིས་ནང་བཞིན་སེམས་པ་ལྷོད་ལྷོད་བཞག་ཨ་ནི་གང་ཐུབ་ཐུབ་ག་ཚོད་ཁྱེད་རང་གིས་སེམས་པ་ལྷོད་ལྷོད་བཞག་ཅིག་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་འདྲ་བོ་བསྡད་ཐུབ་པ་ཡིན་ནའི་ད་ཁམས་ཀྱི་ཁྱེད་རང་གི་དེ་འདོད་པ་ཚང་མ་ལས་སླ་བོའི་ངོས་ནས་ཁྱེད་རང་ལ་འགྲུབ་ཐུབ་ཀྱི་ཡོད་རེད། ཡང་ཁྱེད་རང་གིས་ག་ཚོད་སེམས་ཁྲལ་འདྲ་བོ་ཅིག་ཁྱེར་ཅིག་མཚམས་མཚམས་ཨེན་ཛའི་ཊི་འདྲ་བོ་སླེབས་སེམས་ཁྲལ་ཤུགས་ཆེན་པོ་ཁྱེར་ད་ག་དུས་འགྲུབ་ཀྱི་ཡོད་ན་ག་དུས་འགྲུབ་ཀྱི་ཡོད་ན་བསམ་དངངས་སྐྲག་འདྲ་བོ་ཤུགས་ཆེན་པོ་སླེབས་བྱེད་དུས་ཨ་ནི་ཁྱེད་རང་གི་འདོད་པ་དེ་ཚོ་འགྲུབ་ཡ་ཁག་ཁག་རེ་ཁག་རེ་ཁག་རེ་འགྲོ་གི་ཡོད་རེད་ར། དེ་ཡིན་དུས་ཁྱེད་རང་གི་སེམས་པ་གང་ཐུབ་ཐུབ་ཀྱིས་ལྷོད་ལྷོད་བཞག་དགོས་ཀྱི་ཡོད་དཔེ་གལ་ཆེན་པོ་མཐོང་གི་འདུག་ཨོ་ཁེ། དེ་བྱས་ནས་ཁྱེད་རང་གི་ལའིཕ་ལ་ར་དཔེ་ཊ་རན་སི་ཕོར་མེ་ཤན་བྱུང་གི་ཡོད། དེ་ཡང་མཐོང་གི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་སོ་སོ་དཔེ་ལའིཕ་ལ་ཅེན་ཇི་ཤུགས་ཆེན་པོ་འདོད་ཀྱི་འདུག་ང་ད་ལྟ་ཀ་རེན་ཊི་ལའིཕ་ཡོད་རྒྱུ་དེ་སྣང་བ་ཆེ་འགྲོ་གི་མི་འདུག་ང་དེ་འདྲས་མ་རེད། ང་ཅེན་ཇི་དགོས་ལབ་ཤོག་དེ་གི་ཚང་མ་ཡི་ཆེད་དུ་ཡང་ཅེན་ཇེས་ཤུགས་ཆེན་པོ་ཁྱེད་རང་ཚོ་ལ་སླེབས་ཡོད་མཐོང་གི་འདུག་ཡིན་ནའི་དེ་ཅེན་ཇི་དེ་སླེབས་ཡ་ལ་དང་པོ་ཁྱེད་རང་གི་བསམ་བློ་འཁྱེར་སྟངས་སྒང་ལ་སེམས་པ་སྐྱིད་སྐྱིད་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱེད་དགོས་ཀྱི་ཡོད་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་གི་རླུང་རྟ་དེ་འདྲས་བཏང་ཐུབ་པ་ཡིན་པ་ཡིན་ན་དཔེ་ཡག་པོ་འདུག་རླུང་རྟ་བཏང་ཡ་འདྲ་བོ་དང་ར། ཨ་ནི་དགེ་བ་དགེ་ཆོས་ད་ངས་ག་དུས་ནས་ཞུ་གི་ཡོད། ག་དུས་བཏང་ནས་དགེ་བ་དགེ་ཆོས་ག་ཚོད་དང་ག་ཚོད་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་རེད། ཡིན་ནའི་ད་ལྟ་ཡོང་རྒྱུ་དེ་ནང་ལ་ཁྱེད་རང་གིས་ད་ལྟ་ག་དུས་སེམས་ཤིང་གནང་བ་པ་ནི་འདི་གི་ནེག་སི་ཊི་དེ་ཁྱེད་རང་ཚོ་གི་རླུང་རྟ་འདྲ་བོ་ཞིག་བཏང་ཐུབ་པ་ཡིན་པ་ན་དཔེ་ཡག་པོ་མཐོང་གི་འདུག་ལབ་འདི་ཁྱེད་རང་ཚོ་གི་ཆེད་དུ་ལམ་སྟོན་ཡིན། ཨ་ནི་ད་འདི་བྱས་ནས་ག་རེ་སླེབས་འདུག་ཟེར་ན་ར། སེ་ཊི་ལིང་ར། སེ་ཊི་ལིང་གི་ལབ་མེ་སེ་ཇི་སླེབས་འདུག Avoid settling for less than you deserve in love. Okay. ཁྱེད་རང་གི་ལབ་རི་ལེ་ཤན་ཤིབ་ལ་ཡིན་པ་ན་ཁྱེད་རང་སེ་ཊལ་ད་ཅིག་ག་ལབ་རེད། ཐེབས་ཆག་ཅིག་ལ་སེ་ཊལ་མ་བྱེད། ཁྱེད་རང་དཔེ་ཌི་ཛར་ཝིང་ཡོད་རེད་ལབ་ཤོག་འོང་དེ་འདྲའི་འདྲ་བོ་ཅིག་གི་མེ་སེ་ཇི་ཡང་སླེབས་ཀྱི་འདུག་དེ་ཡིན་པ་ནས་སྤྱིར་བཏང་ནས་ཁྱེད་རང་ཚོ་འཆམ་མཐུན་ཡག་པོ་ཅིག་ཡོང་ཐུབ་ན་འགྲིག་གི་ཡོད་རེད། ཡང་དེ་འདྲའི་དེའི་མེ་སེ་ཇི་ཞེ་པོ་སི་རི་ཡས་ལེན་དགོས་ཡོད་རེད་བསམ་གྱི་མི་འདུག་ར། ཡང་སོ་སོ་དངོས་གནས་ཌི་ཛར་ཝིང་ལས་ལེས་ཨེ་འདྲ་བོ་ཅིག་སྒང་ལ་བསྡད་ཡོད། སོ་སོ་བི་འདོད་པ་འགྲོ་མ་ཚིམ་བློ་མ་ཚིམ་པོ་འགྲོ་བྱུང་ཡོད་ན། ཨ་ནི་ཨོ་ཁེ་ད་དེ་མེ་སེ་ཇི་དེ་ཁྱེད་རང་ཚོ་གིས་ལེན་བཞག་ན་འགྲིག་གི་ཡོད་རེད། ད་སོ་སོ་དཔེ་ལེན་ཁེ་བོ་ཆེ་བོ་ད་ར་མེ་སེ་ཇི་དེ་ཇེ་ནེ་རལ་ཡིན་དུས་འོ་འདི་གི་ངས་རི་པིཊ་བྱེད་ཀྱི་ཡོད། སྤྱིར་བཏང་ད་ཁྱེད་རང་གི་ལའིཕ་དཔེ་སྙིང་རྗེ་མོ་ཡོང་རྒྱུར་གྱི་ཉི་མ་10་ད་ཧང་སང་སྙིང་རྗེ་མོ་མཐོང་གི་འདུག་གང་ཐུབ་ཐུབ་སེམས་པ་སྐྱིད་སྐྱིད་གུ་ཡངས་ཡངས་དེ་བྱེད་དགོས་གལ་ཆེན་པོ་མཐོང་གི་འདུག་ལབ་ཞུ་ཡ་ར། དེ་རང་རེད་ཤག་གཞན་པ་ཁྱེད་རང་གི་འདོད་པ་ཚང་མ་དཔེ་ལས་སླ་བོའི་ངང་ནས་འགྲུབ་འགྲོ་གི་འདུག་སེམས་པ་གཙང་མ་བཞག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་སེམས་པ་གཙང་མ་སེམས་པ་བཟང་པོ་འདྲ་ཞིག་ར། འོ་འདི་རེད། སྤྱིར་བཏང་ཁྱེད་རང་ཚོ་རང་བཞིན་དཔེ་སེམས་པ་གཅིག་བྱས་ན་དཔེ་བཟང་པོ་གཙང་མ་ཌིབ་ཌའུན་ཁྱེད་རང་ཚོ་དཔེ་འདི་ཡོད་ས་རེད། གཞན་དོན་ཤུགས་ཆེན་པོ་སྒྲུབ་ཡ་འདྲ་བོ་དང་འོ་འདི་འདྲའི་སྒང་ལ་འདོད་པ་ཤུགས་ཆེན་པོ་ཡོད་རྒྱུ། གཅིག་བྱས་ན་རང་བཞིན་གྱིས་འགྲུབ་ཀྱི་ཡོད་པ་དེ་འདྲས་ཡིན་སྲིད་རོ། ཨོ་ཁེ། དཔེ་བཟང་པོ་འདུག་ད་ག་ནང་བཞིན་གྱི་ད་ག་རང་བསྡད་དགོས་ཡོད་ལབ་ཤོག་སེམས་ཁྲལ་ཞེ་དྲག་མ་སྐྱེ་ལབ་དེ་རང་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་བཏང་ཕྱིན་ཡིན་རེད་ཟེར་ནས་རྗེས་སུ་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་ཨིན་ཅི་གནང་ཡ་རེད་ར། ཨ་འདི་བྱས་ནས་ཧའིབ་སི་དེ་ཨིན་ཅི་བཏང་རོགས་བྱེད་ལབ་ཞུ་ཡ་ར། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ལོ། ད་གཙོ་བོ་ཁྱེད་རང་ཚོ་ལ་ཡོང་རྒྱུར་གྱི་ཉི་མ་10་དེ་ནང་ལ་ཨ་ནི་ཁྱེད་རང་གི་ཝིཤ་ཕུལ་ཕིལ་མེན་ཊི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་ཞུ་ར། འོ་འདི་སྐོར་ལ་རི་ཌིང་ཡིན། ཨོ་ཁེ། Wow. Big cards. Okay, bottom of the deck འདི་སྙིང་རྗེ་མོ་ཞིག་འདུག་དེ་འདྲ་བྱས་སོང་ར། ད་ཁྱེད་རང་ཚོ་གི་ཝིཤ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ར། ཁྱེད་རང་ཚོ་གི་ར་ཅིག་ཊ་རན་སི་ཕོར་མེ་ཤན་ལའིཕ་ལ་དཔེ་ཆེན་ཇི་ཤུགས་ཆེན་པོ་ཞིག་འདུག་གི་འདུག་ད་འདི་ག་བ་ཕྱོགས་ལ་འདུག་སོ་སོ་ད་ར་ཁྱེད་རང་གི་ཆེད་དུ་ཆེན་ཇི་ཤུགས་ཆེན་པོ་ཞིག་ཡོང་གི་འདུག་འོ་འདི་དཔེ་རེ་པིཌ་ལི་མགྱོགས་པོ། དེ་ཨེ་ནར་ཇི་དེ་དཔེ་མགྱོགས་པོ་ཡོང་གི་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ད་ལྟ་བར་དུ་ཅིག་སྒུག་བསྡད་པ་ད་དེ་ཆེན་ཇི་བྱ་ན་བྱ་ཡ་ཆེད་དུ་སྒུག་བསྡད་བྱུང་ཡ། ས་ཆ་ཆེན་ཇི་བྱེད་ཡ། ལས་ཀ་ཆེན་ཇི་བྱེད་ཡ། རི་ལེ་ཤན་ཤིབ་ཆེན་ཇི་བྱེད་ཡ། ག་རེ་དང་ག་རེ་ཡིན་པ་སོ་སོ་ད་གི་ད་གི་ཆེད་དུ། ཨོ་ཁེ། ད་གང་ལྟར་ཁྱེད་རང་གི་ཧེལ་ཐི་འཕྲོད་བསྟེན་སྒང་ལ་ཆེན་ཇི་འདོད་ཀྱི་ཡོད་པ། སེམས་པ་བསམ་བློ་འཁྱེར་སྟངས་དང་ཨ་ནི་ཨོ་ཝར་ཐིང་ཀིང་པེ་ཊརན་སྒང་ལ་ཆེན་ཇི་འདོད་ཡོད་ག་རེ་ཡིན་པ་ནི་ཡིན་སྲིད། ཨོ་ཁེ། ཡང་ན་ས་ཆ་ཆེན་ཇི་དང་ཊེ་རེ་ཝལ་དེ་འདྲའི་ཞིག་ཤུགས་ཆེན་པོ་མཐོང་གི་འདུག་ག་རེ་དང་ག་རེ་ཡིན་པ་ནི་ཁྱེད་རང་གི་སྒུག་བསྡད་ཡ་འདྲ་བོ་ཅིག་ཅིག་འགྲུབ་ན་བསམ་བསྡད་ཡ་འདྲ་བོ་ཅིག་ད་འོ་དེ་དཔེ་མྱུར་དུ་མགྱོགས་པོ་མགྱོགས་པོ་ཁྱེད་རང་གི་ཆེད་དུ་འགྲུབ་འགྲོ་གི་ཡོད་པ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་གི་ལའིཕ་ཊོ་ཊ་ལི་ཆེན་ཇི་ཆགས་ཀྱི་ཡོད་པ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ད་འདི་ཨེ་སི་པེག་དེ་ལ་འདི་ས་ཆ་དེ་ལ། ད་འདི་ས་ཆ་ལ་དུས་ཁྱེད་རང་གི་ས་ཆ་དེ་ག་བ་བཞག་གི་ཡོད་ར། ལས་ཀ་ཕྱོགས་ལ་བཞག་གི་ཡོད་པས། རི་ལེ་ཤན་ཤིབ་ཕྱོགས་ལ་བཞག་གི་ཡོད་པས། ད་དེ་ག་རེ་སོ་སོ་སོ་ད་གི་ད་གི་བྱེད་ད། ཨོ་ཁེ། གང་ལྟར་ཆེན་ཇི་ཤུགས་ཆེན་པོ་ཅིག་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་འོ་འདི་ཊོ་ཊ་ལི་ཆེན་ཇི་ཆགས་ཀྱི་ཡོད་ཁྱེད་རང་གི་ར། འོ་འདི་ཁྱེད་རང་གི་ཝིཤ་དང་པོ་དེ་རེད་ད། ཨོ་ཁེ། ད་ཁྱེད་རང་གི་ཆེད་དུ་ཝིཤ་གཉིས་པ་ག་རེ་མཐོང་གི་འདུག་ལབ་ན་ར། རེད་ཤག་ཁྱེད་རང་ཚོ་ཡོད་ཅིག་སོ་སོ་ཡི་ངོས་ནས་ཅིག་ཡོད་ཤུགས་ཆེན་པོ་བྱེད་འདོད་ཤུགས་ཆེན་པོ་སླེབས་ཡོད་དེ་འདྲ་ཡིན་སྲིད། ཨོ་ཁེ། ཁྱེད་རང་ཅིག་ལ་འགྲོ་འདོད་ཅིག་བྱེད་འདོད་ཅིག་འོ་དེ་འདྲ་འདུག་ཞིག་ར། མཚམས་མཚམས་ཁྱེད་རང་གི་ཆེད་དུ་ཀོན་ཕིའུ་ཤན་དེ་འདྲ་སླེབས་ཀྱི་ཡོད་སྲིད་རེད། མཚམས་མཚམས་ཡང་ཁྱེད་རང་གི་དཔེ་བསམ་བློ་ཤུགས་ཆེན་པོ་འདིའི་ཐོག་ལ་བཏང་གི་ཡོད་དེ་འདྲ་ཡ་ཡིན་སྲིད་ར། ཁྱེད་རང་ཚོ་ད་ལྟ་སོ་སོ་སོ་ག་རེ་རེད་འདུག་ད་དངོས་གནས་ཕྱོགས་ལ་ཁྱེད་རང་གིས་སི་ཊོང་ལི་ད་ང་དངོས་གནས་ད་ལྟ་བར་དུ་ཅིག་བྱེད་འོ་བྱེད་འོ་ལས་ལྷག་ད་ང་དངོས་གནས་བྱེད་ཀྱི་ཡིན་ལབ་ཤོག་ད་ང་རང་གི་འདོད་པ་ཡོད་ས་གི་ཕྱོགས་དེ་ལ་འགྲོ་གི་ཡིན། ང་ལས་ཀ་འདི་བྱེད་ཀྱི་ཡིན། འགོ་ཚུགས་ཀྱི་ཡིན། ཡང་ན་ལས་ཀ་འདི་མུ་མཐུད་ནས་བྱེད་ཀྱི་ཡིན། དཀའ་ལས་རྒྱག་གི་ཡིན། སོ་སོ་གི་སློབ་སྦྱོང་ཐོག་ལ་ཡིན་པ་ཡིན་ནའི་སི་ཀིལ་ཅིག་ཨིམ་པུ་རུབ་མེན་ཊི་བྱེད་ཡ་ཡིན་པ་ནི་ག་རེ་ཡིན་པ་ནི་འདིའི་ཕྱོགས་ལ་དཀའ་ལས་རྒྱག་གི་ཡིན། ཡག་པོ་ཅིག་བཟོ་གི་ཡིན་ལབ་ཤི་མེད། འོ་འདི་ཁྱེད་རང་གི་ཆེད་དུ་དཔེ་སི་ཊོང་ལི་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་འགྲོ་ཐུབ་ཀྱི་ཡོད། ཨ་ནི་ད་ག་རང་ཁྱེད་རང་ཚོ་ག་ལེ་ག་ལེ་ལས་ཀ་འདྲ་བོ་ཞིག་ག་རེ་བྱས་པ་ཡིན་པ་ནི་ག་ལེ་ག་ལེ་སི་ལོ་མུབ་མེན་ཊི་འདྲ་བོ་ཞིག་མཐོང་གི་འདུག་ར། ལས་སླ་བོའི་ངོས་ནས་བྱས་འགྲུབ་ཀྱི་མེད་པ། དཔེ་དཀའ་ལས་རྒྱག་དགོས་ཀྱི་ཡོད། ཨ་ནི་འོ་འདི་དཔེ་མང་པོ་དུས་ཚོད་མང་པོ་འདྲ་བོ་ཞིག་འགོར་འགྲོ་གི་ཡོད། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ད་ཡིན་ནའི་ཡོང་འགྱུར་གྱི་ཉི་མ་10་འདི་ནང་ནས་ར་ཁྱེད་རང་ཚོ་ལ་ལའིཕ་ག་འདྲ་ཤོད་ཀྱི་འདུག་ལབ་ན། ད་གི་འདི་ཊ་རན་སི་ཕོར་མེ་ཤན་འདི་གི་རང་ཡིན་གྱི་རེད། དཔེ་ཕུ་རུཊ་ཕུལ་རི་ཛལ་ཊི། དཀའ་ལས་ག་རེ་བརྒྱབ་ནའི་ལམ་སང་ལམ་སང་འབྲས་བུ་དཔེ་བཟང་པོ་བཟང་པོ་དོན་ལེན་ངེས། དཀའ་ལས་ཡིན་པ་ནི་དཔེ་ཡག་པོ་རྒྱག་ཐུབ་ངེས། བསམ་བློ་ཡིན་པ་ནི་དཔེ་ཅིག་གཙང་མ་བློ་གཙང་མ་ཡི་ངོས་ནས་བསམ་བློ་དཔེ་ཡག་པོ་འཁྱེར་ཐུབ་ངེས་ར། འོ་དེ་འདྲའི་འདྲ་བོ་ཅིག་བྱས། ཁྱེད་རང་ཡིན་པ་ནི་བློ་གཙང་མ་འདྲ་བོ་ཅིག་བྱས། གཟུགས་པོ་དཔེ་ཕིཊ་ཆགས་ཀྱི་ཡོད་པ་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། གཟུགས་པོ་དཔེ་ཕིཊ་ཡག་པོ་ཆགས་ཀྱི་ཡོད། བསམ་བློ་འཁྱེར་སྟངས་དཔེ་གཙང་མ་ཆགས་ཀྱི་ཡོད། དེ་ཡི་རྗེས་ཁྱེད་རང་གི་ལས་ཀ་ག་རེ་བྱེད་ག་འགྲོ་བ་ཡིན་པ་ནི་དཔེ་ལས་སླ་པོ་ངོས་ནས་འགྲུབ་ཐུབ་ཀྱི་ཡོད། ཁ་ཤས་ཅིག་སོ་སོ་སྒུག་བསྡད་དེ་ར་པི་རེག་ནེན་སི་དང་དེ་འདྲའི་གི་ཐོག་ལ་སྒུག་བསྡད་དེ་འདྲའི་བ་ཡིན་སྲིད། དེ་གི་ཕྱོགས་ལ་ཡིན་པ་ནི་ཁྱེད་རང་ཚོ་ཕེར་ཊའིལ་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་ཡོང་འགྱུར་གྱི་འདི་ནང་ལ། དེ་ཡིན་དུས་ཁྱེད་རང་ཚོ་ཅིག་སྨན་བཅོས་རིམ་པ་འདྲ་བོ་བྱས་འདྲ་བོ་དང་ཅིག་གཞན་པ་ག་རེ་ཐབས་ཤེས་འདྲ་བོ་ཞིག་ལེན་གྱི་ཡིན་བསམ་པ་ཡིན་ནའི་ལེན་བཞག་ན་ཡག་པོ་འདུག་ཁྱེད་རང་ཚོའི་འགྲོ་སོང་ཏིས་བཏང་ལེན་བཞག་ན་ཡག་པོ་འདུག་ཁྱེད་རང་ཚོའི་ཧེལཔ་འདྲ་བོ་ལེན་ཡོད་ན་ར། ཁ་ཅིག་ན་ཁྱེད་རང་ཚོ་གི་ཆེད་དུ་དཔེ་པོ་སི་ཊིབ་རི་ཛལ་ཊི་པི་རེག་ནེན་སི་ཕྱོགས་ལ་སླེབས་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་སོ་སོ་འདོད་པ་ཡོད་མཁན་དེ་གས་ཀྱི་ཆེད་དུ་རེད་ད་ར། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར། སོ་སོ་ཞིག་འདུག་ད་སེམས་པ་དཔེ་སྣང་བ་ཁྱབ་ཁྱབ་པོ་ཡང་ཡང་འདྲ་བོ་ཞིག་ད་འགྲོ་སོང་ཤུགས་ཆེན་པོ་བཏང་མཁན་འདྲ་བོ་ད་ཅིག་ཤོ་པིང་འདྲ་བོ་བྱེད་མཁན་འདྲ་བོ་ད་སོ་སོ་ཡོང་ངོས་ནས་ར་འོ་དེ་འདྲ་གི་ཨེ་ནར་ཇི་འདྲ་བོ་ཞིག་མཐོང་གི་འདུག་གང་ལྟར་ཁྱེད་རང་གི་ར་འགྲོ་སོང་དེ་བཏང་དགོས་ཁྱེད་ནས་བཏང་། ད་འདི་འགྲོ་སོང་དེ་སོ་སོ་ད་འཕྲོད་བསྟེན་ཕྱོགས་ལ་རེད་པས། ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་རེད། ཡང་སོ་སོ་ཡི་སྙིང་བརྩེ་བ་ཡོད་ས་ད་སོ་སོ་ཡི་སྤུ་གུ་དེ་གས་ཀྱི་ཆེད་དུ་ཡིན་པ་ནས་རྔན་པ་འདྲ་བོ་ཉོ་མཁན་འདྲ་བོ་དེ་འདྲ་ཡིན་སྲིད་ར། ཁྱེད་རང་གི་ཅིག་འདོད་པ་ཤུགས་ཆེན་པོ་འདྲ་བོ་ཞིག་འགྲོ་སོང་བཏང་ནས་ཅིག་བྱེད་མཁན་འདྲ་བོ་ཞིག་ཁྱེད་རང་གི་སེམས་པ་ནང་ལ་ཤུགས་ཆེན་པོ་མཐོང་གི་འདུག་གཅིག་བྱས་ན་ད་ལྟ་ནས་ཡོད་ཀྱི། གཅིག་བྱས་ན་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་ལ་དེ་འདྲའི་འདོད་པ་སླེབས་སྲིད་རེད། སྦྱིན་པ་འདྲ་བོ་བཏང་མཁན་འདྲ་བོ་དང་ག་རེ་ཡིན་པ་ནི་ཡིན་སྲིད་རོ། ཁྱེད་ད་དེ་གི་ཁྱེད་རང་ཚོ་གི་ཅིག་འགྲོ་སོང་བཏང་རྐྱང་བྱེད། སྦྱིན་པ་ཡིན་པ་ནི་བཏང་རྐྱང་བྱེད། ཡང་སོ་སོ་སྙིང་ཉེ་བོ་དེ་འདྲ་ལ་ཅིག་རྔན་པ་འདྲ་བོ་ཉོ་བོ་ཕར་ཚུར་ཅིག་སྤྲད་དགོས་རོགས་པ་བྱེད་དགོས་བསམ་པ་ནི་དེ་གི་བྱེད་རྐྱང་བྱེད། ད་ཁྱེད་རང་ཚོ་དཔེ་དེ་གི་ག་རེ་ཁྱད་པར་བཟོ་ཡོད་འདུག་ལ། ཁྱེད་རང་གི་ལུས་ལ་བདེ་ཐང་དང་སེམས་ལ་དཔེ་བདེ་སྐྱིད་ཡོང་ཐུབ་ཡ་གི་ནུས་པ་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ད་འདི་ཁྱེད་རང་ལ་ག་འདྲ་བྱུང་གི་འདུག་ལབ་ན། འགྲོ་སོང་དེ་གི་ཏིས་ཏིས་ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་ཏིས་ཏིས་བཏང་གི་བཏང་གི་བྱེད་ད་ར། དེ་གི་བྱས་ནས་ཁྱེད་རང་ལ་དཔེ་འོང་དེ་འདྲ་ཁྱད་པར་བཟོ་གི་ཡོད་མཐོང་གི་འདུག་ཨོ་ཁེ། ད་དེ་བྱས་ཙང་ལབ་མེ་སེཇ་འདྲ་བོ་ཅིག་ཁྱེད་རང་ཚོ་ལ་ཡོང་རྒྱུར་ནང་ལ་ག་རེ་སླེབས་ཀྱི་འདུག་ར། ནེམ་ཕེམ་སག་སེས་ཀྱི་ཨེ་ནར་ཇི་ཁྱེད་རང་ཚོ་ལ་ཡང་མཐོང་གི་འདུག་ཁ་ཤས་ཅིག་ཡང་ར་སོ་སོ་ད་སོ་ཤལ་མི་ཌི་ཡ་དེ་འདྲའི་ད་ཡིན་སྲིད། ཡང་ལས་ཀ་བྱེད་ས་དེ་འདྲ་ལ་ཅིག་སོ་སོ་ལ་ཅིག་རི་ཀོག་ནི་ཤན་མི་གི་ར་ཡག་པོ་བྱས་ལས་འགྲོ་ད་སློབ་ཕྲུག་ཡིན་པ་ནི་བྱ་དགའ་འདྲ་བོ་ཐོབ་ཡ་དེ་འདྲའི་གི་ཨེ་ནར་ཇི་ཁྱེད་རང་ཚོ་ལ་ཡང་མཐོང་གི་འདུག Dressing up, an opportunity to dress up and party, fun times ahead. ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་དུས་ཚོད་དཔེ་བཟང་པོ་དུས་ཚོད་དཔེ་ཡག་པོ་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་མཉམ་འཛོམས་བྱེད་མཉམ་རུབ་བྱེད་ཐུག་ཐུག་བཤད་བྱེད་ཁ་ལ་བར་བྱམས་སྐྱོང་ལ་འགྲོ་བྱེད་ཀྱི་འདུག་འོ་རེད། བྱམས་སྐྱོང་བྱེད་དེ་འགྲིག་གི་རེད། འོ་དེ་འདྲ་བྱས་ནས་སོ་སོ་པར་ཊི་འགྲོ་གི་དང་འོ་དེ་འདྲ་ཐུགས་སྤྲོ་དཔེ་སྐྱིད་པོ་བྱུང་གི་ཡོད་པ་དེ་འདྲ་གི་ཨེ་ནར་ཇི་ཡང་ཡོང་འགྱུར་གྱི་ཉིན་མོ་དེ་ནང་ལ་ཁྱེད་རང་གི་ཆེད་དུ་མཐོང་གི་འདུག་དེ་དུས་དུག་ལོག་སྙིང་རྗེ་མོ་གོན་པ་ཚོ་འཁྱམ་འགྲོ་ཡ་དེ་འདྲ་གི་ཡང་ཨེ་ནར་ཇི་མཐོང་གི་འདུག་མེ་སེཇ་མཐོང་གི་འདུག་ལན་ཞུ་ཡ་ར། འདི་ཁྱེད་རང་ལ་དཔེ་སྐྱིད་པོ་བཟོ་ཡ་རེད་ཤག་གཅིག་བྱས་ན་འདི་པར་ཊི་འདི་གི་དོན་དག་ལ་ཁྱེད་རང་འགྲོ་སོང་དེ་བཏང་ཡ་དེ་འདྲ་བ་ཡིན་སྲིད་རོ། ཁྱེད་སོ་སོ་ད་གི་དེ་བྱེད་ད་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཅིག་ཆགས་སོང་། རེ་ཛོ་ནེཊ་བྱས་སོང་བསམ་ན་ཀོ་མེན་སེག་ཤན་ལ་ཤེར་བྱས་རེད། བརྙན་ཐུང་དེ་ལ་ཁ་བཏགས་ཡིན་གཅིག་གནང་ཡ་རེད། ཨ་ནི་མཉམ་དུ་ལ་བྱུང་ན་ཧའིབ་དེ་བཏང་ཐུབ་ན་ཡག་པོ་འདུག་ཨ་ནི་དེ་བྱས་ནས་སབ་སི་ཀ་རའིབ་བྱས་པ་དེ་ལ་ཡ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ། ད་སོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་ཆེན་པོ་གསུམ་ག་རེ་དང་ག་རེ་གྲུབ་ཀྱི་འདུག་ལབ་ཡ་དེ་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ར་རི་ཌིང་། ཨོ་ཁེ། Two of Cups གི་ཨེ་ནར་ཇི་དེ་སླེབས་འདུག་ད། ཨོ་ཁེ། ཨོ། ཨོ་ཁེ། གཉིས་དང་པ་ལིས། ཨོ་ཁེ། ཐ་མ་དེ་གཅིག་སྟོན་དགོས་ལ། གཅིག་སྟོན་དགོས་ལ་ན་ཡང་གཉིས་ལིས་སོ། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ཀར་དེ་ཚོ་ཡོད་ཇམ་བྱས་ནས་སླེབས་འདུག་ར། ཨོ་ཁེ། The Lovers གི་ཨེ་ནར་ཇི་སྐབས་ཤིག་ན་མ་ཤེས་གང་འདུག་ཡ། ལ་ཝར་སི་གི་ཨེ་ནར་ཇི་དཔེ་དཀར་སྙིང་རྗེ་མོ་རེད་ཡ། ད་དེ་འདྲའི་སྐབས་ན་མ་ཤེས་མ་རེད་ལ། ཨོ་ཁེ། སྙིང་རྗེ་མོ། ཁྱེད་རང་ཚོའི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ངས་རྡོག་རྡོག་བྱས་ཞུས་ན་ར་ཁྱེད་རང་ཚོ་གི་ལབ་ཨེ་ནར་ཇི་དཔེ་སི་ཊོང་མཐོང་གི་འདུག་ཨོ་ཁེ། དེ་ Two of Cups གི་ཨེ་ནར་ཇི་དང་ད་ལ་ཝར་སི་གི་ཨེ་ནར་ཇི་ལས་ས་དེ་ཡིན་དུས། ཨ་ནི་འདི་བྱས་ནས་འདི་བྱས། འདི་ལ་ཝིཤ་གསུམ་པ་དེ་ཡིན་འདི་ཆགས་ད་ར། ཝིཤ་དང་པོ། ཝིཤ་གཉིས་པ། ཝིཤ་གསུམ་པ། འོང་དེ་འདྲ་ཆགས་རེད། ཨོ་ཁེ། ད་དང་པོ་ནས་འགོ་བཙུགས། དང་པོ་དང་ཨ་ནི་ཨེན་ཌིང་དཔེ་སྙིང་རྗེ་མོ། ད་Two of Cups དང་Lovers གི་ཨེ་ནར་ཇི་དེ་གཉིས་ཀ་ཡིས་ག་རེ་མཐོང་གི་ཡོད་རེད་ལབ་ན་ཁྱེད་རང་གི་love relationship དཔེ་སི་ཊོང་དཔེ་སྙིང་རྗེ་མོ་ཆགས་ཀྱི་ཡོད་མཐོང་གི་ཡོད་རེད། རྡོག་རྡོག་ཅིག་ཞུས་ན་ར། ད་ཌི་ཊེལ་ནང་ཚུད་ན། ད་ཁྱེད་རང་ཚོ་གི་ཨེ་འདྲ་འདྲ་བོ་ཞིག་བྱུང་གི་འདུག་ལབ་གི་ཨེ་ནར་ཇི་ལ་emotional ups and downs ཡང་ན་ཁ་ཤས་ཅིག་གི་ཆེད་དུ་long distance ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཕའི་ནན་ཤལ་གི་ད་དཔལ་འབྱོར་ལོངས་སྤྱོད་སོ་སོ་ལས་ཀ་ཀ་རི་ཡར་དོན་དག་ལ་བྱས་ནས་རི་ལེ་ཤན་ཤིབ་སོ་སོ་སྙིང་ཉེ་བོ་དེ་ལ་དུས་ཚོད་ཞེ་དྲག་བཏང་མ་ཐུབ་པ་དེ་འདྲའི་བྱུང་ཡ། ཨོ་ཁེ། ད་འོ་འདི་འདྲའི་ཨེ་ནར་ཇི་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་ར། ཨིམ་བྷེ་ལེན་སི་གི་ཨེ་ནར་ཇི་མཐོང་གི་འདུག་གང་ལྟར་མདོར་བསྡུས་ན་རི་ལེ་ཤན་ཤིབ་ནང་ལ་ར་ཁྱེད་རང་གི་ཆེད་དུ། ད་ཡིན་པ་ཡིན་ན་ཡང་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ག་ཆེད་དུ་པ་ག་རེ་འགྲུབ་ཀྱི་འདུག་ཟེར་ན་ར། རི་ལེ་ཤན་ཤིབ་ལ་དཔེ་ཧར་མོ་ནི་སླེབས་ཀྱི་འདུག་དཔེ་སྐྱིད་པོ་བྱུང་ཡ། ཨ་ནི་དངོས་གནས་ཕར་ཚུར་གཅིག་གཅིག་ལ་སེམས་གཏིང་ནས་སྐད་ཆ་དེ་ཚོ་ཨོ་པན་ལི་བཤད་ཐུབ་ཡ། ཤེར་བྱེད་ཐུབ་ཡ། བསམ་ཤེས་ཤུགས་ཆེན་པོ་སླེབས་ཐུབ་ཡ། གཅིག་གཅིག་ལ་ར་བརྩེ་དུང་ཤུགས་ཆེན་པོ་སླེབས་ཐུབ་ཡ། ཨ་ནི། བརྩེ་བ་ཁྱེད་རང་གིས་ག་ཚོད་སྤྲད་པ་ནང་བཞིན་གྱི་ཚུར་དེ་ལས་ལྷག་བརྩེ་བ་ཞིག་ཡིན་བྱུང་ཡ། འོ་དེ་འདྲ་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་མཐོང་གི་འདུག་ཡོང་འགྱུར་གྱི་དེ་ནང་ལ་ར། ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ད་ལྟ་ཨོལ་རེ་ཌི་ཡོད་མཁན་ཡིན་པ་ཡིན་ནའི་རེད། མེད་མཁན་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཉི་མ་10་དེ་དཔེ་རི་ལེ་ཤན་ཤིབ་ཕྱོགས་ལ་ར་ཁྱེད་རང་གི་འབྲེལ་བ་དེ་གའི་ཕྱོགས་ལ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་ཡང་ཁ་ཤས་ཅིག་ད་ང་སིང་གལ་ཡིན། ང་རི་ལེ་ཤན་ཤིབ་ནང་ལ་མེད་ལབ་མཁན་དེ་གའི་ཆེད་དུ་སོ་སོ་དེ་ཀ་ནེག་ཤན་དེ་ཕྲེན་ཤིབ་ནང་ལ་བཞག་ནའི་འགྲིག་གི་རེད་ར། ཁྱེད་རང་ཚོ་ཡང་ཕྲེན་ཤིབ། ཕེ་མི་ལི་མེམ་བར་དེ་འདྲ་བཞག་ནའི་འགྲིག་གི་རེད་ཁྱེད་རང་གི་ར། ད་གང་ལྟར་དཔེ་ཡོང་འགྱུར་གྱི་ཉི་མ་10་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ། ཁྱེད་རང་དང་ཁྱེད་རང་གི་པཱར་ཊ་ནར། ཁྱེད་རང་དང་ཁྱེད་རང་གི་བེ་སི་ཊི་ཕྲེན་ཌི། ད་ཁྱེད་རང་གི་དེ་སྙིང་ཉེ་བོ་དེ་སུ་དང་སུ་ཡིན་པ་ནས་དེ་མཉམ་དུ་ཁྱེད་རང་གི་ཊི་རིབ་ཨེ་འདྲ་ལེན་ཡ། ཊེ་རེ་ཝལ་ཨེ་འདྲ་བྱེད་ཡ་དེ་འདྲ་ཡིན་སྲིད་ར། ཨོ་ཁེ། བིཆ་སའིཌ་ལ་འགྲོ་ཡ་དེ་འདྲའི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་ཡོད་ར། དེ་ཁ་དེ་ལས་ཡོང་དུས། ཨོ་ཁེ། དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་དཔེ་སྙིང་རྗེ་མོ་འདུག་ཨོ་ཁེ། བིཆ་སའིཌ་དེ་བ་ལ་འགྲོ་ཡ་དཔེ་ཨེན་ཇོའི་བྱེད་ཡ་ར། དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ད་དེ་ཁྱེད་རང་གི་ཆེད་དུ་ར་ཝིཤ་དང་ཤོས་དེ་ཆགས་ས། ཝིཤ་གཉིས་པ་དེ་ལ་དེ་ཞིག་ཁྱེད་རང་ཚོ་བ་ཅིག་ཨིན་ཊེན་སི་མཐོང་གི་འདུག་ད་དེ་ག་བ་ཆོ་ལ་ཡིན་ནའང་མ་སི་ར། དཔེ་སེམས་པ་ཅིག་མ་སྐྱིད་པ་བྱུང་གི་ཡོད། སེམས་ལ་དཔེ་ཅིག་བློ་རྣམ་རྟོག་མང་པོ་སླེབས་ཀྱི་ཡོད། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ར། ད་དེ་ཁྱེད་རང་ལ་ད་ལྟ་ཡོད་ཀྱི་རེད། གཅིག་བྱས་ན་པ་སི་ཊི་གི་ཨེ་ནར་ཇི་རེད་ད་ར། དེ་གི་པ་སི་ཊི་གི་ཨེ་ནར་ཇི་ཁྱེད་རང་ལ་ད་པ་སི་ཊི་ལ་བི་ཊེ་རེ་བྱས་སོང་བསམ་ཡས་འགྲོ་འདུག་མགོ་སྐོར་བཏང་སོང་། ཡག་པོ་བྱུང་མ་སོང་། ཅིག་འགྲིག་མ་སོང་། སེམས་ལ་དཔེ་ཅིག་སྐྱོ་སྣང་ཤུགས་ཆེན་པོ་བྱུང་སོང་། མ་བདེ་བ་ཤུགས་ཆེན་པོ་བྱུང་སོང་། དེ་འདྲ་ཡིན་སྲིད་རེད། བསམ་བློ་དཔེ་མང་པོ་དེ་གི་སྐོར་ལ་འཁོར་གྱི་ཡོད། དེ་འདྲ་ཡིན་སྲིད་རེད། དེ་འདྲའི་བསམ་བློ་འཁོར་དུས་ཁྱེད་རང་དཔེ་ལོན་ལི་ཕིལ་བྱེད་ཀྱི་ཡོད། དེ་འདྲ་ཡིན་སྲིད་རེད་ར། ཨ་ནི་ལོན་ལི་ཕིལ་བྱེད་དུས་ཨ་ནི་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཅིག་ནང་བཏང་གི་འདུག་ལབ་ན་ར། བསམ་བློ་དེ་གང་ཐུབ་ཐུབ་ཀྱིས་ར། ད་ཕིའུ་ཅར་ལ་ང་དེ་བྱ་དེ་བྱ་དེ་བྱ་དཔེ་ཌིས་ཊེག་ཤན་ཤུགས་ཆེན་པོ་ལེན་གྱི་ཡོད་པ་དེ་འདྲ་མཐོང་གི་འདུག་དེ་བསམ་བློ་འཁོར་དུས་སོ་སོ་དཔེ་ལོན་ལི་ཆགས། མ་སྐྱིད་པ་མ་བདེ་བ་ཆགས་ཡོང་དུས་ལམ་སང་སོ་སོ་ཡི་བསམ་བློ་དེ་གིས་ར་སྣང་བ་ཡེངས་བཅུག་གི་ཡོད་ར། སོ་ཤལ་མི་ཌི་ཡ་དེ་འདྲ་ནང་ལ་ཅིག་རིལ་སི་འདྲ་བོ་སི་ཀྲོལ་བྱས་ཡོད། དུས་ཚོད་ཤུགས་ཆེན་པོ་བཏང་ཡ་དེ་འདྲ་ཡིན་སྲིད་ར། ཁྱེད་རང་ཌིས་ཊེག་ཤན་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ལབ་ནས་ཞུ་ཡ་ར། དེ་ཚང་མ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་རེད། ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་ལ་ད་ཝིཤ་ཕུལ་ཕིལ་མེན་ཊི་ཁྱེད་རང་གིས་ག་རེ་མཐོང་གི་འདུག་འདི་ཀར་ཌི་ནང་ལ་ལབ་ན་ར། ཁྱེད་རང་གིས་པ་སི་ཊི་གི་དེ་འདྲའི་བསམ་བློ་བཏང་བསྡད་ཤེས་ཡོད་ར། ད་ཅིག་བསམ་བློ་འཁོར་དུས་ནི་དཔེ་སེམས་ལ་མ་སྐྱིད་པ་ཆགས་ཡ། རི་གྷི་རེཊ་ཆགས་ཡ། ལོན་ལི་ཕིལ་བྱེད་ཡ། ག་རེ་དང་ག་རེ་བྱུང་གི་ཡོད་པ་ཡིན་པ་ནས་དེ་ཚང་མ་ནི་ཁྱེད་རང་གིས་མར་འདོན་ཐུབ་ཀྱི་ཡོད་པ་དེ་གི་ཨེ་ནར་ཇི་དེ་གཙང་མ་གཙང་རྐྱང་མཐོང་གི་ཡོད་རེད། ཨོ་ཁེ། ཀམ་པི་ལི་ཤན་གྱི་ཨེ་ནར་ཇི་མཐོང་གི་ཡོད་ར། ཨ་ནི་འདི་བྱས་ནས་ར་ཁྱེད་རང་གི་ཆེད་དུ་ར། ཁྱེད་རང་གིས་འདི་ནས་མར་རི་ལེ་ཤན་ད་ཨེ་འདྲ་འདྲ་བོ་རི་ལེ་ཤན་ཤིབ་འདྲ་བོ་དང་མ་འགྲིག་པ་ག་རེ་དང་ག་རེ་བྱུང་བ་ནས་འདི་ནས་མར་ཐོན་ཡོང་དུས་ཨ་ནི་ཁྱེད་རང་གི་མིག་ལ་དཔེ་ཅིག་ག་རེ་འདྲ་བོ་ཞིག་མཐོང་ཐུབ་ཀྱི་འདུག་ལབ་ན་ར། ང་དེའི་ཆེད་དུ་དེའི་ཆེད་དུ་དེ་འདྲ་འདུག་དེ་འདྲ་ལ་དཔེ་སོ་སོ་ལ་གོ་སྐབས་མང་པོ་འདྲ་རྙེད་ལས། གོ་སྐབས་མང་པོ་འདྲ་སོ་སོ་ལ་རྙེད་ལས་ཡ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ར། དེ་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཚོ་ལ་དཔེ་མི་ཚེ་ནང་ལ་ང་བྱེད་མང་པོ་འདུག་ཨ་ཟེར་ར། སོ་སོ་དུས་ཚོད་བཏང་ས་མང་པོ་འདུག་ཨ་བསམ་ཡ་ཤོག་སོ་སོ་དུས་ཚོད་འདི་ག་བ་དང་ག་བ་ལ་བཏང་ཡ་འགྲོ་ནས་བཏང་ཡ་འདུག་ཨ་བསམ་ཡ་འགྲོ་ཞིག་མེད། འོ་དེ་འདྲའི་གི་ཨེ་ནར་ཇི་དཔེ་སྙིང་རྗེ་མོ་ཞིག་གཏོང་གི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་ཨིན་ཊྲོ་ཝར་ཊི་ཊའིབ་ཡིན་སྲིད་ཀྱི་རེད་ངའི་སེམས་པ་ལ། དེ་གི་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡང་ཨིན་ཊྲོ་ཝར་ཊི་ལ་བབས་ཡང་སོ་སོ་དུས་ཚོད་ཡག་པོ་ཡག་པོ་བཏང་ཡ། སོ་སོ་ལ་དཔེ་པྲོ་ཌག་ཊིབ་ལའིཕ་བཟོ་ཡ་དེ་འདྲའི་གི་ཡང་མང་པོ་གོ་སྐབས་མང་པོ་འདུག་ཨ་ལབ་དེ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་རྙེད་ཀྱི་འདུག་ར། འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨོ་ཁེ། ད་འདི་བྱས་ནས་ད་ཁྱེད་རང་ཚོ་གི་ཝིཤ་གསུམ་པ་འདི་ག་རེ་བྱེད་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ར་མཚམས་མཚམས་ཀོན་ཕིའུ་ཤན་འདི་ནི་ཕའི་ནན་ཤལ་སྒང་ལ་ར་སོ་སོ་གི་ཀ་རི་ཡར་དོན་དག་ལ་ངས་དཀའ་ལས་ཡོད་ཀྱ་ཡི། ད་ལྟ་ཡང་ད་ག་འདྲ་བྱེད་དགོས་ན། ད་ག་རང་མུ་མཐུད་ནས་བྱེད་དགོས་ན་མེད་ན་བསམ་ནས་ཀོན་ཕིའུ་ཤན་འདི་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་འདི་གི་དོན་དག་ལ་མཚམས་མཚམས་ནང་ལ་ཡ་ཏིས་མ་འཆམ་ཡ་དེ་འདྲའི་བྱུང་གི་ཡོད་བ། ཏིས་ཏིས་འཁྲུག་གི་ཡོད་བ། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་མཚམས་མཚམས་ཡང་ཁྱེད་རང་དཔེ་གིབ་ཨབ་བྱེད་མཁན་འཁྲུག་གི་ཡོད་བ་ར། ད་དེ་གིབ་ཨབ་དེ་ཁྱེད་རང་གི་ལས་ཀ་ཡི་ཕྱོགས་ལ་ཡིན་སྲིད་རེད། ཕའི་ནན་ཤལ་གྱི་ཀ་རི་ཡར་ཕྱོགས་ལ་ཤུགས་ཆེན་པོ་མཐོང་གི་འདུག་མང་ཆེ་ཅིག་གི་ཆེད་དུ་ར་དེ་འདྲ་ཡིན་སྲིད་རེད་ར། ཁྱེད་རང་དཔེ་ཐང་ཆད་སླེབས་ཀྱི་ཡོད། ད་ང་ཅིག་འདོད་པ་ཡོད་རྒྱུ་ནང་བཞིན་བྱེད་ཐུབ་མི་འདུག་འགྲོ་ཐུབ་མི་འདུག་འགྲུབ་ཀྱི་མི་འདུག་བསམ་པ་ནང་བཞིན་ཞིག་ར་ཁྱེད་རང་ལ་བྱུང་གི་འདུག་འོ་དེ་འདྲའི་ཨེ་ནར་ཇི་ཡང་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། མཚམས་མཚམས་དཔེ་དེ་ཡི་དོན་དག་ལ་དཀའ་ལས་བརྒྱབ་ཊ་ཡར་ཆགས་ཀྱི་ཡོད་ཐང་ཆད་ཀྱི་ཡོད་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ད་དེ་གའི་ཚང་མ་ནི་མ་ཁྱེད་རང་ཚོ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་འདོན་ཐུབ་ཀྱི་འདུག་ག་འདྲས་འདོན་ཐུབ་ཀྱི་འདུག་ལབ་ན་ཁྱེད་རང་གི་ལག་པ་ལ་དཔེ་ཆོའི་སེ་སི་སྙིང་རྗེ་མོ་འདུག་ཨོ་ཁེ། ཆོའི་སེ་སི་ཧང་སང་ཡ་གི་ཁྱེད་རང་ཚོའི་ལག་པ་ལ་འདུག་ད། སོ་སོ་དེ་ནི་མ་ད་ལྟ་དེ་འདྲའི་སི་ཅུ་ཨེ་ཤན་ཅིག་དང་དེ་ནི་མ་འདོན་དགོས་བསམ་ཡས་དེ་ལ་ཁྱེད་རང་རང་གི་ལག་པ་ལ་མཐོང་གི་འདུག་ཁྱེད་རང་རང་གིས་ཆེན་ཇི་བྱེད་ཐུབ་ཀྱི་འདུག་ཁྱེད་རང་རང་གི་བསམ་བློ་གཙང་མ་ཞིག་འཁྱེར་ནས་འགྱུར་བ་བཏང་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་རང་གི་ལག་པ་ལ་ཆོའི་སི་འདུག་ལབ་ཤག་དེ་ཡིན་དུས། ཁྱེད་རང་ཚོ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཨོ་ཁེ་ད་ངའི་ལག་པ་ལ་ཆོའི་སི་ཡོད། ངས་བྱེད་ཐུབ་ཀྱི་ཡོད། ངས་འགྱུར་བ་བཏང་ཐུབ་ཀྱི་ཡོད། ད་ང་ག་རེ་འགྱུར་བ་བཏང་དགོས་འདུག་ལབ་ཤག་འོང་དེ་འདྲའི་མའིན་སེཊ་ལ་དཔེ་ཁི་ལེ་རི་ཊི་ཤུགས་ཆེན་པོ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་སླེབས་ཐུབ་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་མའིན་ལ་ཌིས་ཊ੍རེག་ཤན་ཤུགས་ཆེན་པོ་ཞིག་མཐོང་གི་འདུག་ད་དེ་གའི་ཚང་མ་དཔེ་གཙང་མ་ཆགས་ཀྱི་ཡོད་པ་མཐོང་གི་འདུག་ར། ཨ་ནི་འདི་གཙང་མ་ཆགས་པ་དང་ཁྱེད་རང་གི་དཔེ་ཌི་སི་ཤན་ཡག་པོ་ལེན་ཐུབ་ཀྱི་ཡོད། ཨ་ནི་ཁྱེད་རང་གི་ལའིཕ་གི་ཌི་སི་ཤན་དེ་ཚོ་དཔེ་སྙིང་རྗེ་མོ་ཡག་པོ་ལེན་ཐུབ་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ལབ་ཀྱི་ཨེ་ནར་ཇི་དཔེ་སི་ཊོང་འདུག་ཁྱེད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ། ད་དེ་བྱས་ནས་ག་རེ། Twin Flame, my God, Twin Flame Connection གི་ཁྱེད་རང་ཚོ་ལ་མེ་སེ་ཇི་སླེབས་འདུག་ར། Twin Flame. Trust the magnetic pull of your twin flame. It will guide you towards them. ཨོ་ཁེ། ད་ངས་འདི་ཁ་སང་ཊུ་ཝིན་ཕི་ལེམ་སྐོར་ལ་འགྲེལ་བཤད་ཡོད་སྙིང་རྗེ་མོ་གང་ཡག་ཡག་ཞིག་རྒྱག་ཐུབ་པ་བྱས་ར། ཨ་ནི་ཨབ་ལོཌ་ཡང་བྱས་ཡིན། ད་ཞེ་པོ་ཞེ་པོ་འདི་ཆགས་ཀྱི་མི་འདུག་ག་ཅི་ལབ་ན་ཚང་མ་ཊུ་ཝིན་ཕི་ལེམ་གྱི་ཇར་ནི་འདི་ནང་ལ་མེད་དུས་དཔེ་ཅིག་ག་ལབ་དགོས་རེད། ལྟད་མོ་ལྟད་མོ་ས། བརྙན་ཐུང་འདི་ཡི་དགོས་འདུག་བསམ་པ་ནང་བཞིན་ནེ་སེ་སེ་རི་འདྲ་ཞིག་མཐོང་མ་སོང་། ཚང་མ་གི་དཔེ་ཅིག་ག་ལབ་དགོས་རེད། རེ་སི་པོན་སི་ཡག་པོ་འདྲ་ཅིག་དཔེ་ཅིག་མི་འདུག་འདི་ཁ་ཅིག་ནི་མེད་རེད་ལ། ཚང་མ་ལ་ཊུ་ཝིན་ཕི་ལེམ་ཇར་ནི་འདི་ཡོད་མ་རེད། དེ་ཡིན་དུས་ར། ཨ་ནི་ཁྱེད་རང་ཚོ་གི་འོ་འདི་སི་ཛིན་ནང་ཡིན་པས། ད་ཁྱེད་རང་ཚོ་གི་འདི་ནང་ལ་ཊུ་ཝིན་ཕི་ལེམ་གྱི་ཀ་ནེག་ཤན་ཨེ་ནར་ཇི་ཡོད་པ་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་མེག་ནེ་ཊིག་པུལ་ལབ་ཡ་དེ་ཚོ་ཚང་མ་ཊུ་ཝིན་ཕི་ལེམ་ཀ་ནེག་ཤན། ཊུ་ཝིན་ཕི་ལེམ་རི་ལེ་ཤན་ཤིབ་མཐོང་གི་འདུག་ར། ད་འདི་ཡིན་དུས་ཁྱེད་རང་གི་སེམས་པ་ལ་ཁྱེད་རང་གི་འདི་ནང་ཊུ་ཝིན་ཕི་ལེམ་འདུག་བསམ་ན་ཁྱེད་རང་གི་ཁ་སང་བརྙན་ཐུང་འདི་སི་ཛིན་གནང་ཡོད་ན་འགྲིག་གི་ཡོད་རེད། ཁྱེད་རང་གི་དཔེ་ཡག་པོ་འགོ་ཚུགས་ཡོད་རེད་ར། ཡང་སི་ཛིན་གནང་མེད་བསམ་ན་ད་ལྟ་ངེད་ཀྱི་མེམ་བར་ཤིབ་ཀྱི་ལེ་ཝེལ་2་ལབ་ཡ་དེ་ནང་ལ་ཊུ་ཝིན་ཕི་ལེམ་རི་ལེ་ཤན་ཤིབ་ལབ་ནས་བླུགས་བཞག་ཡོད། བརྙན་ཐུང་གཉིས་ཐམ་པ་ར་ཌི་ཊེལ་འདྲ་ཞིག་བྲིས་ཤིག་ཡ་ནི་འོ་འདི་ཁྱེད་རང་ཚོ་གི་སི་ཛིན་གནང་ན་འགྲིག་གི་རེད། ཊུ་ཝིན་ཕི་ལེམ་གྱི་ཨེ་ནར་ཇི་དེ་དེ་མཐོང་གི་འདུག་ར། Trust the magnetic pull of your twin flame. Okay, ཁྱེད་རང་གི་ཅིག་འདོད་པ་མི་གཅིག་རྩ་ལ་དཔེ་ཁྱེད་རང་གི་ཀ་ནེག་ཤན་ཤུགས་ཆེན་པོ་ཕིལ་བྱེད་ཡོད། འདོད་པ་ཤུགས་ཆེན་པོ་དཔེ་ཨིན་ཊེན་སི་པུལ་གྱི་ཨེ་ནར་ཇི་དཔེ་ཨེ་ཊེ་རེག་ཤན་ཤུགས་ཆེན་པོ་ཨ་འདྲ་སླེབས་ཀྱི་ཡོད་ན་ར། ཨོ་ཝར་ཤུགས་ཆེན་པོ་ཨ་འདྲ་སླེབས་ཀྱི་ཡོད་ན་ནི་ཁྱེད་རང་གི་ཆེད་དུ་དེ་ཊུ་ཝིན་ཕི་ལེམ་ཀ་ནེག་ཤན་མཐོང་གི་འདུག་ལབ་ཤག་ཨོ་ཁེ། ཀར་གྱི་ད་ག་རང་མེ་སེ་ཇི་བྲིས་ཀྱི་འདུག Okay, that's it. ཁྱེད་རང་ཚོ་ཆེད་དུ་རི་ཌིང་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ནས་འགྲིག་རེད། བརྙན་ཐུང་འདི་ལ་དགའ་རྟགས་དེ་ཡིན་གཅིག་གནང་རོགས་བྱེད། ཧའིབ་ཡིན་གཅིག་བཏང་རོགས་བྱེད། ཨ་ནི་ཁྱེད་རང་གིས་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱེད་ལ་ད་གཙོ་བོ་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཁྱེད་རང་གི་འདོད་པ་གསུམ་ཆེན་པོ་ཆེན་པོ་གསུམ་ག་རེ་དང་ག་རེ་གྲུབ་ཀྱི་འདུག་ལབ་དེ་ཆགས་ཀྱི་འདུག་ཨོ་ཁེ། ཨོ་ཁེ། My God. ཨོ་ཁེ། ད་ཁྱེད་རང་ཚོ་གི་ཝིཤ་དང་པོ་དེ་ཆགས་སོང་། ཝིཤ་གཉིས་པ་དེ་ཨ་མ་རེད། དང་ཤོས་དེ་ཡིན་བསམ་སོང་ར། དང་ཤོས་དེ་རེད། གཉིས་པ་དེ་རེད། ཁྱེད་རང་གི་ཝིཤ་གསུམ་པ་དེ་དེ་ཆགས་ཀྱི་འདུག་ར། Lovers གི་ཨེ་ནར་ཇི། ཨོ་ཁེ། ཨ་ནི་bottom of the deck དེ་འདི་རེད། ཨོ་ཁེ། ད་ཁྱེད་རང་ཚོ་གི་ཝིཤ་དང་པོ། ཝིཤ་གཉིས་པ། ཝིཤ་གསུམ་པ་ར། ཝིཤ་དང་པོ་དེ་བྲིས་ཤིག་གི་འདུག་ཝིཤ་དང་པོ་ནི་ན་ག་རེ་འདུག་ལབ་ན་ཁྱེད་རང་ཚོ་དཔེ་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་དཔེ་ཤའིན་བྱེད་ཀྱི་ཡོད། གློ་བྱེད་ཀྱི་ཡོད། ཀོན་ཕི་ཌེན་སི་ལེ་ཝེལ་སྤོབས་པ་མཐོན་པོ་ཆགས་ཀྱི་ཡོད་པ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་འདི་གཅིག་བྱས་ནི་ཁ་ཤས་ཅིག་ཆེད་དུ་ཡང་ཅིག་འཁྱམ་འཁྱམ་འགྲོ་ཡ་ཊེ་རེ་ཝེལ་དུ་ཊི་རིབ་དུ་ལེན་ཡ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར། གང་ལྟར་དེ་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ཀོན་ཕི་ཌེན་ཊི་འདུག་དཔེ་ཧེ་པི་ནེ་སི་འདུག་ཁྱེད་རང་དཔེ་སྐྱིད་པོ་བྱུང་གི་ཡོད། དཔེ་དགའ་དགའ་སྤྲོ་སྤྲོའི་ངང་ནས་བསྡད་ཀྱི་ཡོད། ཨ་ནི་ཕར་ཚུར་འཁྱམ་འགྲོ་འགྲོ་གི་ཡོད། སྤྲོ་འཆམ་འགྲོ་ཕྱིན་གྱི་ཡོད། སྤྲོ་འཆམ་འགྲོ་འགྲོ་གི་ཡོད་པ་དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨོ་ཁེ། འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར། ག་ལབ་རེད། ཝིཤ་གཉིས་པ་འདི་ག་རེ་འདྲ་བོ་ཞིག་མཐོང་གི་འདུག་ལབ་ན་ཁྱེད་རང་གི་ཕའི་ནན་ཤལ་དཔེ་མང་པོ་ཁྱེད་རང་གི་ཨེ་ཊེ་རེག་བྱེད་ཐུབ་ཀྱི་ཡོད་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ར་ཁྱེད་རང་གི་བསམ་པ་ནང་བཞིན་གྱི་དཔལ་འབྱོར་ལོངས་སྤྱོད་དངུལ་འདྲ་བོ་ཞིག་ལབ་ར། ང་ཚོ་དངུལ་ཧེ་པི་ཧེ་པི་མ་ནི་ཁྱེད་རང་གི་དཔེ་ཤུགས་ཆེན་པོ་མེ་ནི་ཕེསི་བྱེད་ཐུབ་ཀྱི་ཨེ་ཊེ་རེག་བྱེད་ཐུབ་ཀྱི་ཁྱེད་རང་རྩ་ལ་ཤུགས་ཆེན་པོ་ཡོང་གི་ཡོད། འོ་དེ་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། དེ་གཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་གི་ཝིཤ་གསུམ་པ་དེ་སྒང་ལ་སླེབས་ཡོང་དུས། ཨ་ནི་ཁྱེད་རང་ཚོ་གི་སེམས་པ་ནང་ལ་དཔེ་རི་གྷི་རེཊ་གི་ཨེ་ནར་ཇི་མཐོང་གི་འདུག་པཱསྚ་གི་སྐད་ཆ་འདྲ་བོ་བསམ་བློ་འཁོར་ར། པཱསྚ་གི་པར་སོན་དེ་འདྲ་བསམ་བློ་འཁོར། ཁྱེད་རང་གི་པེ་རེནཊ་སི། ཁྱེད་རང་གི་སྤུ་གུ། ཁྱེད་རང་གི་ག་རེ་ཡིན་སྲིད། ད་གང་ལྟར་ཁྱེད་རང་གི་ཅིག་ལོ་སི་བྱས་པ་གི་ཨེ་ནར་ཇི་འདུག་ར། གྷི་རེན་ཌ་པེ་རེནཊ་སི། ཁྱེད་རང་གི་job opportunity loss བྱེད་པ། ཁྱེད་རང་གི་ག་རེ་དང་ག་རེ་past ལ་loss བྱེད་ཡོད་ར། དེ་གའི་སྒང་ལ་ཁྱེད་རང་གི་དཔེ་དོ་སྣང་ཤུགས་ཆེན་པོ་སྤྲད། ཨ་ནི་མཚམས་མཚམས་དཔེ་དེ་གི་བྱས་ནས་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་ཡོད། མ་བདེ་བ་བྱུང་གི་ཡོད། དེ་འདྲ་གི་energy ཡང་མཐོང་གི་འདུག་ད་ཡིན་ནའི་ཡོང་འགྱུར་གྱི་ཉི་མ་10་དེ་ནང་ད་Lovers གི་card སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་གི་དེ་ནི་མར་འདོན་ཐུབ་ཀྱི་ཡོད་ར། དེ་འདྲའི་གི་energy ཞིག་འདུག་ཁྱེད་རང་གི་ད་མ་བདེ་བ་འགྲོ་བྱུང་regrets འགྲོ་བྱུང་དེ་ནི་མར་འདོན་ཐུབ་ཀྱི་ཡོད། འདོན་ཐུབ་ཀྱི་ཡོད་མ་ཟད། ཁྱེད་རང་གི་མི་ཚེ་དཔེ་stable ཆགས་ཀྱི་ཡོད་པ། དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་རེད། ལས་ཀ་གི་ངོས་ནས་རེད། ཁྱེད་རང་གི་བསམ་བློ་འཁྱེར་སྟངས་ཀྱི་ངོས་ནས་རེད། relationship གི་ངོས་ནས་རེད། ཁྱེད་རང་ཚོ་ལ་ར་དཔེ་support system ཡག་པོ་བྱུང་གི་ཡོད་པ། འོ་འདི་གི་བྱས་ནས་ཁྱེད་རང་དཔེ་ཡག་པོ་འགྲོ་ཅིག་ཆགས་ཐུབ་ཀྱི་ཡོད་པ། དེ་འདྲ་གི་energy མཐོང་གི་འདུག་ཁྱེད་ཁ་ཤས་ཅིག་གི་ཆེད་དུ་relationship ལ་ར་ཁྱེད་རང་གི་ཆེད་དུ་life partner ཡིན་ཡང་ཡོང་འགྱུར་གྱི་འདི་ནང་ལ་ཐུག་གི་ཡོད་པ། དེ་འདྲ་གི་energy ཡང་མཐོང་གི་འདུག་གལ་སྲིད་ཁྱེད་རང་ཚོ་single ཡིན་མཁན་དེ་གའི་ཆེད་དུ་རེད་ད་ར། ཨ་ནི་ཁྱེད་རང་ཚོ་ལ་དཔེ་supportive partner དེ་འདྲ་ཐུག་གི་ཡོད། དེ་འདྲ་གི་energy ཡང་མཐོང་གི་འདུག་དཔེ་loving, kind, supportive, secure ཡོད་པ་ཆོས་དེ་ཡང་ར་འོ་དེ་འདྲ་གི་energy མཐོང་གི་འདུག secure ལབ་དུས་གང་ཅིའི་ཐོག་ནས་དཔེ་secure, life secure ཡོད་དེ་འདྲ་གི་energy མཐོང་གི་འདུག་དེ་གི་དཔེ་support བྱེད་ཀྱི་ཡོད་མཐོང་གི་འདུག་ཨ་འདི་གི་དཔེ་ཡག་པོ་འགྲོ་བྱེད་support འགྲོ་བྱེད་སོ་སོ་ལ་ཡག་པོ་འགྲོ་བྱེད་བྱུང་འགྲོ་དུས། ཡང་ན་དེ་ཁྱེད་རང་རང་གི་energy ཡིན་གྱི་རེད། ཁྱེད་རང་གི་energy དེ་འདྲ་stable life ཀ་ནི་stable life འགྲོ་ཆགས་འགྲོ་གི་འདུག་ད་འདི་ཆགས་དུས་ཁྱེད་རང་གི་མི་ཚེ་ནང་ནས། སེམས་ནང་ལ་མ་བདེ་བ་ཤུགས་ཆེན་པོ་བྱུང་བསྡད་ཆེད་དུ་ཁྱེད་རང་ཚོ་བསམ་བློ་འཁོར་བསྡད་པ་མ་བདེ་བ་འགྲོ་ཆེད་regrets འགྲོ་དང་མ་སྐྱིད་པ་འགྲོ་བྱུང་ཡས་འགྲོ་དང་། སེམས་ལ་བློ་རྣམ་རྟོག་མང་པོ་སླེབས་བསྡད་པ་འགྲོ་དང་སྐྱིད་པོ་མ་བྱུང་ཡས་འགྲོ་དང་། དེ་གའི་ཚང་མ་ཁྱེད་རང་གི་མི་ཚེ་ནས་མར་འདོན་འགྲོ་གི་ཡོད་པ་མཐོང་གི་འདུག་ཁྱེད་energy། མང་པོ་ཅིག་གི་ཆེད་དུ་Green Tara ལ་ཡིན་གཅིག་མིན་གཅིག་སྒྲོལ་ལྗང་ཡོད་ར། ང་རང་ཚོ་གི་རྗེ་བཙུན་སྒྲོལ་མ་ལྗང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཁྱེད་རང་ཚོ་གི་སྔགས་དེ་བགྲང་ཐུབ་ན་དཔེ་ཡག་པོ་འདུག་དེ་གི་ཆེད་ནས་ཁྱེད་རང་ཚོ་སེམས་ལ་དཔེ་བདེ་སྐྱིད་ཤུགས་ཆེན་པོ་ཐོབ་ཐུབ་ཀྱི་ཡོད་པ་དེ་འདྲ་གི་energy མཐོང་གི་འདུག་རྗེ་བཙུན་སྒྲོལ་མ་ཁྱེད་རང་ཚོ་མཉམ་དུ་དཔེ་connection ཤུགས་ཆེན་པོ་ཡོད་པ་མཐོང་གི་འདུག་ཁྱེད་རང་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་མཐོང་གི་འདུག་དེ་དུས་སྨོན་ལམ་རྒྱབ་དད་པ་བྱེད་བྱེད་རང་ཁྱེད་རང་གི་དེ་འདྲའི་situation མ་བདེ་བ་འགྲོ་ག་རེ་དང་ག་རེ་བྱུང་བ་ཡིན་ནའི་མོ་རང་གིས་སེལ་ཐུབ་ཀྱི་འདུག་ཁྱེད་འོ་དེ་འདྲའི་གི་energy མཐོང་གི་འདུག་ལ་message ག་རེ་སླེབས་འདུག་ཁྱེད་རང་ཚོའི་ཆེད་དུ་individuality དང་secret སོགས། individuality ལ་be wary of possessive partner, maintain your individuality. Okay, ད་ཁྱེད་རང་ཚོ་life ལ་ར་partner, life partner དེ་གི་དཔེ་ཅིག་possessive, possessive ལབ་ན་ང་ཚོ་དཔེ་ཕྲག་དོག་འགྲོ་བྱེད་རེད་ཆོག་relationship གི་ལ་jealousy ལབ་ཀྱི་རེད། ག་ལབ་ཀྱི་རེད། ཅིག་ཁྱེད་རང་དེ་ཅིག་ད་སྣང་བ་སྐྱིད་པོ་འགྲོ་དེ་མི་གཞན་པ་ནི་ཏིས་སྐད་བཤད་ནས་ཅིག་ཕྲག་དོག་འགྲོ་བྱེད་བྱེད་ཆོག་འོ་འདི་ག་ལབ་ཀྱི་རེད། ང་ཚོ་འོ་འདི་ར་འོ་འདི་རང་སྐད་བཤད་ཀྱི་རེད་possessive ལབ་ན། འོ་དེ་འདྲ་འགྲོ་བྱེད་ཁྱེད་རང་གི་life partner དེ་འདྲ་ཁྱེད་རང་ལ་དེ་འདྲ་over བྱེད་ཀྱི་ཡོད་ན། ཏིས་ཏིས་ད་ཚང་མ་ལ་བྱུང་གི་རེད། natural རེད། ནས་over བྱེད་ཀྱི་ཡོད་ན་ནི་ཁྱེད་རང་དེ་ལ་དཔག་པའི་དོ་སྣང་བྱེད་ལ་ཡ་ཤོག maintain your individuality. ཁྱེད་རང་ལ་བའི་སོ་སོ་འདོད་པ་ཅིག་ཡོད་རེད། ད་མདོར་བསྡུས་ན་ངས་འདི་ཞུ་གི་འགྲོ་ས། ཁྱེད་རང་ཚོ་ལ་partner གིས་control བྱེད་ཡ་ཚིག་རྒྱག་གི་ཡོད་ན། ར་life ལ། ཁྱེད་རང་འདི་བྱེད་ཆོག་མེད། འདི་གྱོན་ཆོག་མེད། འདི་ཟ་ཆོག་མེད། འདི་འཐུང་ཆོག་མེད། འདི་ལ་འགྲོ་ཆོག་མེད། དེ་འདྲ་བཤད་ཆོག་མེད། འདི་བྱེད་ཆོག་མེད། འོ་འདི་འདྲ་ཡོད་ད་དཔེ་ཅིག་དམ་དམ་པོ་བྱེད་ཀྱི་ཡོད་ན་ཨ་ནི་གཟབ་གཟབ་བྱེད་ལབ་ཤོག་ད་འདི་སུའི་ཆེད་དུ་ཧ་མ་སྟན་ཚང་མའི་ཆེད་དུ་རེད་ལབ་ཀྱི་མེད་ན། ཁྱེད་རང་ལ་resonate བྱེད་ཀྱི་འདུག་ན་message དེ་ལེན་རྐྱང་བྱེད་ཨ། ཡང་ཁྱེད་རང་ལ་འདི་resonate བྱེད་ཀྱི་མི་འདུག་བསམ་ན་འགལ་ཡོད་མ་རེད། ལེན་དགོས་མ་རེད། དེ་ཡང་ཁྱེད་རང་ཚོ་ཡང་གཞན་པ་ཅིག་གི་ཆེད་དུ་རེད་ར། Okay, དེ་གཅིག་བྱས་ཙང་གཉིས་པ་དེ་ལ་ཡང་secrets ལབ་ཅིག་སླེབས་སོང་། Okay. Something is hidden from you. Someone isn't being truthful. Okay. ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ལ་ཡོང་འགྱུར་གྱི་ཉིན་མོ་དེ་ནང་ལ་ཁྱེད་རང་གི་secrets དེ་འདྲ་ཧ་གོ་ཡ། ཁྱེད་རང་གི་life partner, ཁྱེད་རང་གི་parents, ཁྱེད་རང་གི་ཕྲུ་གུ་ད་སུ་ད་སུ་ཡིན་པ་ཡིན་ནའི་གཅིག་གིས་ཁྱེད་རང་སྙིང་ཉེ་བོ་གཅིག་གི་སྐོར་ལ་ར་secrets འདྲ་བོ་ཅིག་ཧ་གོ་ཡ། དེ་ནས་ཡང་secrets དེ་སྡུག་ག་རང་ཡིན་པའི་ངེས་པ་ཡོད་མ་རེད་ད་ར། མཚམས་མཚམས་ཡང་ཁྱེད་རང་ལ་བཤད་མ་ཐུབ་ནས་སེམས་ནང་ལ་ཉར་བསྡད་དེ་འདྲ་བའི་ཡིན་སྲིད་ཀྱི་རེད། ད་དེ་ཁྱེད་རང་གི་ཡོང་འགྱུར་གྱི་དེ་ནང་ལ་ཧ་གོ་གི་འདུག་ལབ་ཤོག་ཨ་ནི་འོ་དེ་འདྲ་གི་energy ཅིག་མཐོང་གི་འདུག་ལབ་ནས་ཞུ་ཡ། Okay, ཁྱེད་རང་ཚོ་ཆེད་དུ། ཨ་ནི་དེ་ཡང་ཚང་མ་གི་ཆེད་དུ་མ་རེད། དེ་ཡང་ཁྱེད་རང་ཚོ་ཡང་སོ་སོ་resonate བྱེད་ཀྱི་འདུག་བས་ད་གི་ད་གི་བྱས་རེད་མ་གཞི་ཡང་ཚང་མ་གི་ད་ངའི་ཆེད་དུ་secret ཡོད་ཀྱི་རེད་ཡོད་ཀྱི་རེད་ལབ་ཚེ་ག་འགྲོ་དེ་ན་ཡོད་ངེས་ཡོད་མ་རེད། དེ་འདུག་ཡོད་ངེས་དེ་གི་ཆེད་དུ་ཁོ་རང་ཁོ་རང་རང་བཞིན་གྱི་unfold ཆགས་འགྲོ་གི་རེད། དོན་འདི་གི་ར། ཨ་ནི་སྙིང་རྗེ་མཚམས་མཚམས་ཕྲུ་གུ་དེ་ཚོ་དེ་འདྲ་ཡོང་གི་ད་སོ་སོ་ཕ་མ་ལ་ཅིག་ལབ་སྙིང་བྲོ་ནས་ལབ་མ་ཐུབ་ནས་ཕ་མ་strict ཡོད་ན་ལབ་མ་ཐུབ་ནས་དེ་ཡ་དེ་འདྲ་ར་དེ་ཡ་secret ཆགས་ས་འོ་དེ་འདྲའི་གི་energy ཡང་ཡིན་སྲིད་རོ། Okay. ག་རེ་ད་ག་རེ་ཡིན་པ་ནས་གཙང་མ་འདྲ་བོ་ཅིག་ཆགས་འགྲོ་གི་ཡོད། དེ་འདྲའི་གི་energy མཐོང་གི་འདུག་ཨ་ནི་ཁྱེད་རང་strict འདྲ་བོ་ཅིག་ཡོད་ན་ཞེ་དྲག་strict མ་བྱེད་ལབ་ཤོག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་Green Tara ལ་སྨོན་ལམ་སྒྲོལ་ལྗང་ལ་སྨོན་ལམ་རྒྱག་དགོས་དེ་ཁྱེད་རང་ཚོ་གལ་ཆེན་པོ་མཐོང་གི་འདུག Okay, ཁྱེད་རང་ཚོ་ཆེད་དུ་reading དང་ཞིག་ཡིན། Resonate བྱས་སོང་ན་comment section ལ་share བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་དང་ཡིན་གཅིག་གནང་རོགས་བྱེད། མཉམ་དུ་འདི་ལ་likes ལབ་དེ་ཡིན་གཅིག་གནང་རོགས་བྱེད། ཨ་ནི་subscribe བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཕ་ལོ་ད་ཚོ་ཁྱེད་རང་ཚོ་གི་ཆེད་དུ་ར་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ཨ་ནི་ཁྱེད་རང་གི་འདོད་པ་ཆེན་པོ་ཆེན་པོ་གསུམ་ག་རེ་དང་ག་རེ་འགྲུབ་ཀྱི་འདུག་ལབ་ཡ་དེ་ཆགས་ཀྱི་འདུག་ར། Okay, དང་ཤོས་ཁོ་རང་འདི་ལས་ར། ཡ། གཉིས་ཐམ་པ་སླེབས་ཀྱི་འདུག་ར། The deck. ཡ་འདི་བྱས་སོང་། ཁྱེད་རང་ཚོ་wish དང་པོ་འདི་བྱས་སོང་། ཨ་ནི་wish གཉིས་པ་འདི་འདི་ཆགས་སོང་། Okay, wish དང་པོ་འདི་འདི་བྱས་སོང་། Wish གཉིས་པ་འདི་བྱས་སོང་། ཨ་ནི་wish གསུམ་པ་འདི་wow འདི་བྱས་སོང་། ཨ་ནི་འདི་བྱས་ནས་bottom of the deck ལ་འདི་འདུག་ཨོ་ཁེ། ད་དང་ཤོས་ཁྱེད་རང་ཚོ་གི་ཝིཤ་དང་པོ་འདིར་དང་གཉིས་པ་དེར་གསུམ་པ་འདིར་ར། འདི་བྱས་ནས་མཐའ་མ་དེ་ལ་ཁྱེད་རང་ཚོ་ལ་ག་རེ་བྱེད་དགོས་འདུག་འོ་འདི་སྐོར་ལ་ལམ་སྟོན་ལི་ར། དང་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན་ར། མཚམས་མཚམས་གཉིད་མ་འགྲོ་བའི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་བས་ར། ཁྱེད་རང་ཚོ་གི་ཆེད་དུ་དེ་འདྲའི་ཨེ་ནར་ཇི་ཞིག་མཐོང་གི་འདུག་ཨོ་ཝར་ཐིང་ཀིང་གི་པེ་ཊརན་སི་སླེབས་ཀྱི་ཡོད་བ། དེ་གཉིད་མ་འགྲོ་ནས་དཀའ་ངལ་འཕྲད་ཀྱི་ཡོད་བ་དེ་འདྲ་མཐོང་གི་འདུག་མཚམས་མཚམས་མའིན་ཌི་ལ་དཔེ་ནེ་གེ་ཊིབ་ཤུགས་ཆེན་པོ་སླེབས་ཀྱི་ཡོད་བ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ར། ཨ་ནི་པོ་ཟི་ཊིབ་མའིན་ཌི་སེཊ་དེ་ཚོ་ཞེ་དྲག་སླེབས་ཐུབ་ཀྱི་མེད་བ། མཚམས་མཚམས་དཔེ་ཅིག་ཡོང་གི་མི་འདུག་འགྲུབ་ཀྱི་མི་འདུག་ལབ་ཡ་ཤོག་འོང་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི། ཁྱེད་རང་ཚོ་མཚམས་མཚམས་དེ་འདྲ་བྱུང་གི་འདུག་སེམས་ཀྱི་སྐད་ཆ་དེ་ཚོ་ཕར་ཚུར་ཞེ་དྲག་བཤད་མ་ཐུབ། ཨོ་པན་ལི་ཤེར་བྱེད་མ་ཐུབ་ཡ་འདྲ་བོ་དང་འོ་དེ་འདྲའི་སེམས་ནང་ལ་ཁར་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་བས་ར། གཅིག་བྱས་ན་ཕའི་ནན་ཤལ་དེ་ཚོ་དཔེ་འགྲོ་སོང་བཏང་ཡ་ལ་སེམས་ཁྲལ་ཤུགས་ཆེན་པོ་སླེབས་ཀྱི་ཡོད་དེ་འདྲ་ཡིན་སྲིད་རོ། ཁྱེད་གང་ལྟར་ག་རེ་ཡིན་པ་ནི་སེམས་ཀྱི་སྐད་ཆ་ཡིན་པ་ཡིན་ནའི་རེད། ཅིག་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཡིན་པ་འགྲོ་སོང་བཏང་དགོས་ས་ལ་བཏང་མ་ཐུབ་ཡ་འདྲ་བོ་བྱུང་གི་འདུག་བས། མཚམས་མཚམས་ཡང་ན་སེམས་ཀྱི་སྐད་ཆ་དེ་ཚོ་བཤད་དགོས་ས་ལ་བཤད་མ་ཐུབ་པ་དེ་འདྲ་བྱུང་གི་འདུག་བས་ཁྱེད་རང་ཚོ་ར། འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ར། ད་ཡོང་འགྱུར་གྱི་ཉིན་མོ་དེ་ནང་ལ་ཆེན་ཇི་ག་རེ་སླེབས་འདུག་ལབ་ན་ར། ཁྱེད་རང་ཚོ་གི་འདོད་པ་གཅིག་ག་རེ་འགྲུབ་ཀྱི་འདུག་ལབ་ན། ད་དེ་འདྲའི་སི་ཅུ་ཨེ་ཤན་ནང་བསྡད་འདོད་མེད་དུས། ད་ཁྱེད་རང་ཚོ་ལ་དེ་ནི་མ་དོན་ཐུབ་ཀྱི་འདུག་གས། ག་འདྲས་དོན་ཐུབ་ཀྱི་འདུག་ལབ་ན་ར། སེམས་ལ་ར་དཔེ་དང་པོ་བསམ་བློ་འཁྱེར་སྟངས་ལ་དཔེ་འགྱུར་བ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་མཐོང་གི་འདུག་ཁྱེད་རང་ཚོ་གི་ར་མའིན་ཌི་སེཊ་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད། ད་ངའི་མི་ཚེ་ནང་ལ་ཡག་རི་ཡག་ཚད་ག་རེ་དང་ག་རེ་འདུག་ལབ་དོ་སྣང་བྱས་ཤོག་འོ་འདི་ཤུགས་ཆེན་པོ་བྱེད་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་ར། གྷི་རེཊ་ཕུལ་གྱི་ཨེ་ནར་ཇི་ལབ་ནས་མ་འགྲིག་པ་མི་འདུག་ར། གྷི་རེཊ་ཕུལ། དཀོན་མཆོག་གིས་ང་ལ་ག་རེ་དང་ག་རེ་གནང་གི་འདུག་ལབ་ཤོག་འོ་དེ་འདྲའི་ཞོགས་པ་ནས་ཡར་ལངས་པ་ནས་བཟུང་ཨ་ནི་ད་གྷི་རེཊ་ཕུལ་གྱི་ཨེ་ནར་ཇི་ལ་ཤུགས་ཆེན་པོ་དེ་ཐུག་གི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་ཚོ་ནམ་རྒྱུན་ད་དེ་ཉིན་དེ་ཚོ་ད་དཔེ་ཡག་པོ་འདུག་ཡང་ནམ་རྒྱུན་མ་དེ་ཉིན་ནས་ཡིན་པ་ཡིན་པ་ནས་ཁྱེད་རང་ཚོ་ར་གྷི་རེཊ་ཕུལ་གྱི་ཨེ་ནར་ཇི་ཁྱེར་ཤོག་ར། མི་ཚེ་ནང་ལ་ཡིན་གཅིག་མིན་གཅིག་ལངས་པ་དང་ཨོ་ཁེ་ད་ང་ད་མི་མང་པོ་ཅིག་ད་དགོང་དག་ངས་ཡར་ལངས་ཡ་མེད་རེད་ར། ང་ད་ཡར་ལངས་ཡ་ང་རང་ཡར་ལངས་ཡ་བྱུང་ཤག་དེ་དཀོན་མཆོག་གིས་གནང་ཤག་ཐུགས་རྗེ་ཆེ་ར། འདི་འདྲ་ཞིག་སེམས་ནང་ལ་ཁྱེར་དང་དེ་བཞིན་དབུགས་ལེན་དུས་ཡ་གཟུགས་པོ་དེ་དང་ཨ་ནི་ཁྱེད་རང་ལ་ཟ་ཡ་འཐུང་ཡ་ཡོད་བ། ཉལ་ས་ཡོད་བ། ཉལ་ཆས་ཡོད་བ། གཡས་གཡོན་ལ་གྲོགས་པོ་གྲོགས་མོ་ཡོད་བ། ནང་མི་སྤུན་མཆེད་ཡོད་བ། ད་ག་རེ་དང་ག་རེ་ཡོད་ཚང་མ་ཡི་ཆེད་དུ་དཔེ་གྷི་རེཊ་ཕུལ་ཨེ་ནར་ཇི་འདུག་ལབ་ཤོག་ད་གང་ལྟར་ད་ཁྱེད་རང་གི་ཡ་མི་ཚེ་ནང་ལ་ག་རེ་ག་རེ་འདུག་ཆུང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 ་ནས་ཚང་མ་རྩིས་རྒྱག་ར། ཨོ་ཁེ། འོ་འདི་འདྲ་གྷི་རེཊ་ཕུལ་གྱི་ཨེ་ནར་ཇི་ལ་ཤུགས་ཆེན་པོ་དེ་ད་དེ་མི་དེ་ལག་པ་ཐལ་མོ་སྦྱར་ནས་དེ་ད་འོང་འདུག་ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་དཔེ་འདོད་པ་གཅིག་ཡོད་ར། ད་ཁྱེད་རང་གི་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཁྱེད་རང་ལ་ཕའི་ནན་ཤལ་སི་ཁིའུར་དགོས་བསམ་པ་ནང་བཞིན་གྱི་ཁྱེད་རང་ལ་ཚང་མ་བྱུང་ཐུབ་ཀྱི་ཡོད། གྷི་རེཊ་ཕུལ་གྱི་ཨེ་ནར་ཇི་འདི་ལ་དེ་ལྟར་ཁྱེད་རང་གི་འདི་ཚང་མ་འགྲུབ་ཐུབ་ཀྱི་ཡོད་མཐོང་གི་འདུག་ཨ་ནི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ས་ཆ་འདི་ལ་སླེབས་ཐུབ་ཡ། འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་གི་ཁང་པ་ཉོ་ཐུབ་ཀྱི་ཡོད། ཁྱེད་རང་གི་ཁང་པ་ཉོ་ཐུབ་ཀྱི་ཡོད། ཡང་ན་ཁྱེད་རང་ལ་ཁང་པ་རག་གི་ཡོད་ར། ཡང་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་བེང་བེ་ལེན་སི་ཁྱེད་རང་གི་ཆེད་དུ་སླེབས་ཐུབ་ཀྱི་ཡོད། གཟུགས་པོ་འཕྲོད་བསྟེན་ཡག་པོ་ཆགས་ཐུབ་ཀྱི་ཡོད། འོ་དེ་ཚང་མ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ། ད་འདི་ཚང་མ་ལས་དོན་དག་ལ་ཁྱེད་རང་གི་སེམས་པ་དཔེ་དེ་བྱེད་དགོས་འདུག་ད་ཡང་སོ་སོ་ལ་ཡག་ག་ག་རེ་འདུག་དེ་གའི་ཚང་མ་ལ་དཔེ་དོ་སྣང་ཤུགས་ཆེན་པོ་བཏང་དགོས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། འདི་ཁྱེད་རང་གི་ཝིཤ་དང་པོ་ཕུལ་ཕིལ་འོ་འདི་འདྲའི་འདུག་ཆགས་ཀྱི་འདུག་ད་ར། ད་ཁྱེད་རང་གི་འདོད་པ་གཉིས་པ་འདི་ག་འདྲས་ཕུལ་ཕིལ་ད་འགྲུབ་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ལ་ཨེ་འདྲ་འདྲ་བོ་ཞིག་གོ་སྐབས་བཟང་པོ་འདྲ་བོ་ཞིག་སླེབས་ཀྱི་ཡོད། ཁྱེད་རང་ཡང་ན་འདི་ཁྱེད་རང་གི་ཆེད་དུ་ཨའི་ཌི་ཡ་དེ་འདྲ་ཞིག་ཡིན་སྲིད་རེད། ཡང་ན་ཁྱེད་རང་ལ་མི་གཅིག་གིས་གོ་སྐབས་བཟང་པོ་ཞིག་ཁྱེད་རང་ལ་ཨོ་དེ་འདྲ་ཞིག་གི་འདྲ་བོ་ཨའི་ཌི་ཡ་འདྲ་བོ་སླེབས་ཡ། མི་གཅིག་གིས་ལམ་སྟོན་བྱེད་ཡ། ཨོ་ཕར་སྤྲད་ཡ། ཇོབ་ཨོ་པོར་ཅུ་ནི་ཊི་རག་ཡ། གང་ལྟར་གཅིག་འདུག་ད་གསར་པ་ཞིག་ཁྱེད་རང་གི་ཆེད་དུ་སྙིང་རྗེ་མོ་ཅིག་འབྱུང་གི་ཡོད་ར། ད་འདི་གིས་ཁྱེད་རང་ཨེ་ནར་ཇི་ག་སླེབས་ཀྱི་འདུག་དངོས་གནས་ངེད་ཀྱིས་ད་གིན་ཞུ་བ་ནང་བཞིན་གྱི་གྷི་རེཊ་ཕུལ་ནེ་སི་གི་ཨེ་ནར་ཇི་ལ་སླེབས་ཀྱི་འདུག་ད་དཀོན་མཆོག་གིས་གནང་སོང་། ད་དངོས་གནས་ང་ལ་འདོད་པ་ཡོད་རྒྱུ་འདི་ང་རང་ལ་རག་སོང་། ཐུགས་རྗེ་ཆེ་འགྲོ་མེད། འོ་དེ་འདྲའི་གི་ཨེ་ནར་ཇི་གང་སླེབས་ཐུབ་ཀྱི་འདུག་འདི་ཨེ་ནར་ཇི་དེ་ཁྱེད་རང་ཚོ་ལ་སླེབས་དུས་རེད། ད་འདི་ཡིན་དུས་ཁྱེད་རང་གི་ཨོ་པོར་ཅུ་ནི་ཊི་དེ་འདྲའི་སླེབས་པ་ཡིན་པ་ཡིན་ན་ཁྱེད་རང་གིས་ཨེག་སེབ་བྱས་ན་ཡག་པོ་འདུག་ཡོང་འགྱུར་གྱི་ཉི་མ་ཆུ་དེ་ནང་ལ་ཁྱེད་རང་ལ་གོ་སྐབས་བཟང་པོ་འདི་ག་རེ་དང་ག་རེ་སླེབས་པ་རེད་ཡིན་ནའི་རེད་ད། ཡང་སི་ཀེ་མར་ཨེ་འདྲ་ལབ་ཀྱི་མེད་ད་ར། དངོས་གནས་ཀྱི་གོ་སྐབས་བཟང་པོ་འདི་ཁྱེད་རང་གི་ཡིན་ནའི་ཡག་པོ་མཐོང་ས། སོ་སོ་ལས་ཀ་དང་འབྲེལ་བ་ཡོད་རྒྱུ། སོ་སོ་མི་ཚེ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་གོ་སྐབས་བཟང་པོ་དེ་འདྲའི་དེ་རི་ལེ་ཤན་ཤིབ་ཡང་ཡིན་སྲིད་རོ། ཁྱེད་གང་ལྟར་ག་རེ་ཡིན་པ་ནས་གཅིག་འདུག་ད་འདི་སླེབས་དུས་ཁྱེད་རང་དཔེ་དགའ་བོ་བྱུང་གི་འདུག་ཁྱེད་རང་དཔེ་གྷི་རེཊ་ཕུལ་ཕིལ་བྱེད་ཀྱི་འདུག་ར། ཁྱེད་རང་རྗེས་མ་གྷི་རེཊ་ཕུལ་ཕིལ་བྱེད་ཀྱི་འདུག་ད་ད་ལྟ་འདི་སླེབས་ར་ལམ་སང་ད་ཧ་གོ་མ་རེད། རྗེས་མ་འོ་ད་འདི་དངོས་གནས་ཡག་པོ་བྱུང་ཤག་ང་ལ་ལབ་ཡ་ཆོག་འོང་དེ་འདྲ་ཕིལ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཀོན་ཕི་ཌེན་ཊི་ལེ་ཝེལ་སྤོབས་པ་མཐོན་པོ་ཐེབས་ཀྱི་ཡོད་བ། སྐད་ཆ་དཔེ་ཡག་པོ་བཤད་ཐུབ་ཀྱི་ཡོད་བ། གཞན་པ་ལ་ལམ་སྟོན་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད་བ། དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཡང་ཁྱེད་རང་ཚོ་ད་སོ་སོ་ཡི་ད་ལས་ཀ་འདི་ར། ལས་ཀ་ཡིན་སྲིད་རེད། ལས་ཀ་ཡི་ངོས་ནས་གཞན་པ་ལ་ལམ་སྟོན་ཡག་པོ་བྱེད་ཡ། སོ་སོ་དགེ་རྒན་དེ་འདྲ་ཡིན་སྲིད་རེད། སོ་སོ་ཅིག་སྨན་པ་དེ་འདྲ་ཡིན་སྲིད། ག་རེ་ད་གང་ལྟར་ད་ཁྱེད་རང་གི་ལས་ཀ་དེ་གཞན་པ་ལ་ལམ་སྟོན་བྱེད་ཀྱི་ལས་ཀ་ཡིན་སྲིད་རེད། ཨོ་ཁེ། དེ་ཁྱེད་རང་གིས་དཔེ་ཡག་པོ་ལམ་སྟོན་བྱེད་ཐུབ་ཀྱི་ཡོད་མཐོང་གི་འདུག་གཞན་པ་གིས་ནས་ཁྱེད་རང་ལ་མིག་དཔེ་ལྟ་ས་མཐོང་གི་འདུག་ཡང་ན་སོ་ཤལ་མི་ཌི་ཡ་དེ་འདྲའི་ནང་ལ་ཁྱེད་རང་ཚོ་ཁི་རི་ཨེ་ཊར་དེ་འདྲ་ཡིན་སྲིད་རེད། དེ་འདྲ་ཡིན་པ་ནས་གཞན་པ་གིས་དཔེ་ཁྱེད་རང་ཚོ་ནས་མིག་དཔེ་ལྟ་གི་ཡོད། སྦྱང་གི་ཡོད། ལརན་བྱེད་ཀྱི་ཡོད། ཁྱེད་རང་ལ་ཅིག་མཐོན་པོ་འགྲོ་མཐོང་གི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་འདུག་ཨ་ནི་དཔེ་ཀོན་ཕི་ཌེན་ཊི་ལེ་ཝེལ་མཐོན་པོ་འདུག་ཨོ་ཁེ། ད་གང་ལྟར་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལ་སྤུ་གུ་གི་གུཌ་ནིའུ་སི་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་འདོད་པ་ཡོད་པ་ནང་བཞིན་གྱི་སོ་སོ་པི་རེག་ནེན་སི་བྱུང་ཡ་དེ་གི་ཆེད་ཁྱེད་རང་དཔེ་གྷི་རེཊ་ཕུལ་ཕིལ་བྱས། དེ་བྱས་ན་ཁྱེད་རང་དཔེ་གྷི་རེཊ་མ་དར་གི་ཨེ་ནར་ཇི་ཆགས་ཀྱི་ཡོད། དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་གྷི་རེཊ་མ་དར་དེ་ཡང་ཁྱེད་རང་བི་ཝར་དེ་ཡང་བུ་ཡིན་ན་ག་འདྲས་མ་དར་ཆགས་ཀྱི་ར། ཨོ་ཁེ། མ་ཟད་ད་ཁྱེད་རང་ཚོ་སོ་སོ་རེ་ཛོ་ནེཊ་ག་འདི་བྱས་ནས་འོ་འདི་ལེན་རྐྱང་བྱེད་ཡ་ཁྱེད་རང་གི་ལམ་སྟོན་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད། དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཁྱེད་རང་ཚོ་དཔེ་སྤོབས་པ་མཐོན་པོའི་ངང་ནས་དཔེ་སྙིང་རྗེ་མོ་བྱེད་བཞིན་པ་ལམ་སྟོན་བྱེད་ཀྱི་ཡོད། དེ་འདྲ་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨོ་ཁེ། ད་དེ་ཁྱེད་རང་གི་ཝིཤ་གཉིས་པ་དེ་ཕུལ་ཕིལ་ཆགས་ཟེར། ཝིཤ་གསུམ་པ་དེ་ག་འདྲ་འདྲ་བོ་ཞིག་འདུག་ལབ་ན་ར་ཁྱེད་རང་ཚོ་གི་ར། མའིན་ཌི་ཅིག་བསམ་བློ་འཁྱེར་སྟངས་སྒང་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། བསམ་བློ་འཁྱེར་སྟངས་སྒང་ལ་ཁྱེད་རང་ཚོ་གིས་ཅིག་དོ་སྣང་བྱེད་ཀྱི་འདུག་དོ་སྣང་ག་འདྲ་བྱེད་ཀྱི་འདུག་ལབ་ན། ད་ངས་བསམ་བློ་ག་འདྲ་ག་འདྲ་འཁྱེར་གྱི་འདུག་ང་མའིན་ཌི་སེཊ་མང་ཆེ་ང་པོ་ཟི་ཊིབ་མའིན་ཌི་སེཊ་ལ་བཞག་གི་ཡིན། ནེ་གེ་ཊི་བི་ཊི་ཞེ་དྲག་ཀླད་པ་ནང་སླེབས་བཅུག་ཡ་མེད་ལབ་ཆོག་ནེ་གེ་ཊི་བི་ཊི་ད་རང་བཞིན་གྱིས་སླེབས་འགྲོ་གི་འདུག་ཡིན་ནའི་སོ་སོ་མའིན་ཌི་སེཊ་དཔེ་པོ་ཟི་ཊིབ་བཞག་གི་ཡིན་ལབ་ཆོག་ཨ་ནི་གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་ལ་བསྡད་ཀྱི་ཡིན་ལབ་ཆོག་འོ་དེ་འདྲའི་འདྲ་བོ་ཞིག་ཁྱེད་རང་མའིན་ཌི་ལ་དཔེ་བསམ་བློ་ཤུགས་ཆེན་པོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་མཐོང་གི་འདུག་ད་དེ་གི་བྱས་ནས་ཁྱེད་རང་གི་འདོད་པ་ག་རེ་དང་ག་རེ་ཡོད་པ་ཡིན་པ་ཡིན་ནའི་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། དེ་མེ་ཇི་ཤན་ཁྱེད་རང་གི་ལ་མེ་ནི་ཕེསི་ཊི་བྱེད་ཐུབ་ཀྱི་ཡོད་རེད། ཁྱེད་རང་གི་འདོད་པ་ག་རེ་ཡོད་ནའི་ཁྱེད་རང་གི་ལ་འགྲུབ་ཐུབ་ཀྱི་ཡོད་རེད། ཨོ་ཁེ། དེ་འགྲུབ་ཐུབ་ཡ་ལ་དང་པོ་ཁྱེད་རང་གི་སེམས་པ་དཔེ་གཙང་མ་བསམ་བློ་འཁྱེར་སྟངས་དཔེ་ཡག་པོ་གཙང་མ་ཅིག་པོ་ཟི་ཊིབ་འོ་དེ་འདྲ་བཞག་ར། གྷི་རེ་ཊི་ཕུལ་ནེ་སི་གི་ཨེ་ནར་ཇི་དེ་ཚང་མ་ནང་ལ་བསྡད་ཡོད་ར་ཁྱེད་རང་། འོ་དེ་ཁྱེད་རང་གི་བསྡད་ཐུབ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་མཐོང་གི་འདུག་འདི་འབད་བརྩོན་དེ་གི་བྱས་ནས་ཁྱེད་རང་གི་འདོད་པ་ག་རེ་དང་ག་རེ་ཡོད་ཚང་མ་ག་ལེ་ག་ལེ་ག་ལེ་ཚང་མ་འགྲུབ་ཐུབ་ཀྱི་ཡོད། ཁྱེད་རང་གི་མེ་ནི་ཕེསི་ཊི་བྱེད་ཐུབ་ཀྱི་ཡོད། འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། དེ་ཧང་སང་སྙིང་རྗེ་མོ་འདུག་ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་ཚོ་གི་ཆེད་དུ་དོ་སྣང་བྱེད་དགོས་ཡ་དེ་བསམ་བློ་རང་རེད་ཤག་ཁྱེད་རང་ཚོ་བསམ་བློ་མཚམས་མཚམས་དཔེ་ཅིག་ཤུགས་ཆེན་པོ་འགྲོ་གི་འདུག་ཁྱེད་རང་ཚོ་ར། བསམ་བློ་གཅིག་སྒང་ལ་འགྲོ་དུས་ད་ཨེ་འདྲ་ཌིབ་འགྲོ་ཤག་ལབ་ཤག་གཞན་པ་ཚང་མ་དྲན་པ་བརྗེད་ཤག་ལབ་དེ་འདྲ་ར། དཔེ་ད་ཨོ་ཝར་ཐིང་ཀིང་གི་པེ་ཊརན་ད་བསམ་བློ་ཨོ་ཝར་བློ་རྣམ་རྟོག་མང་པོ་འགྲོ་ཅིག་ཀླད་པ་ནང་ལ་བྱུང་བསྡད་ཡ་དེ་འདྲ་བྱུང་གི་འདུག་ཡ་ར། དེ་གའི་སྒང་ལ་ཁྱེད་རང་ཡོང་འགྱུར་གྱི་འདི་ནང་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་བསམ་བློ་ལ་དཔེ་དོ་སྣང་བྱེད་དགོས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། སེམས་པ་ག་འདྲ་བསམ་བློ་ག་འདྲ་ག་ཅི་ལ་བསམ་བློ་སྐོར་ལ་སྐད་ཆ་ཝིཤ་ཚང་མ་ནང་ལ་ཁྱེད་རང་གི་བསམ་བློ་སྐོར་ལ་སླེབས་ས་དེ་བསམ་བློ་སྐོར་ལ་འདུག་དེ་བསམ་བློ་སྐོར་དེ་བསམ་བློ་དང་དེ་བསམ་བློ་དེ་དུས་བསམ་བློ་བཏང་སྟངས་སྒང་ལ་འགྱུར་བ་བཏང་དགོས་འདུག་ཁྱེད་རང་ཚོ། ཨོ་ཁེ། བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ད་དེ་བྱས་ནས་གཞན་པ་ཚང་མ་ཁྱེད་རང་གི་ཆེད་དུ་པར་ཕེག་ཊི་ལའིཕ་རེད་འདུག་ལབ་ན་མ་འགྲིག་པ་མི་འདུག་དེ་བྱས་ནས་དེ་ཕའི་ནན་ཤལ་གྱི་ཡང་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ལ་དེ་ནང་མི་སྤུན་མཆེད་ཀྱི་ངོས་ནས་ཡིན་སྲིད་ཀྱི་རེད་ར། ཨ་ནི་ཁྱེད་རང་ཚོ་ཅིག་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཕེ་མི་ལི་མེམ་བར་འཛོམས་འཛོམས་སྐྱིད་སྐྱིད་བྱས་དེ་འདྲའི་གི་སི་ཅུ་ཨེ་ཤན་དེ་འདྲའི་དུས་ཚོད་དེ་འདྲ་སླེབས་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་གི་འདི་གི་ག་ལབ་དགོས་རེད། བི་ཛི་ནེ་སི་ཌིལ་འདྲ་བོ་བྱེད་ཡ་སོ་སོ་ཁང་པ་ཉོ་ཡ་དེ་འདྲའི་གི་ཨེ་ནར་ཇི་སི་ཊོང་མཐོང་གི་འདུག་དེ་བ་ལ་ཡ་ར། ཁ་ཤས་ཅིག་གི་ཆེད་དུ་ར་འོ་དེ་འདྲ་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ནང་མི་སྤུན་མཆེད་ཀྱི་རྒྱབ་སྐྱོར་ཡག་པོ་རག་གི་ཡོད་ཁྱེད་རང་ལ། འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་སྙིང་ཉེ་བོ་འདྲ་གི་ར། ཡང་ན་ཁྱེད་རང་གི་ཕར་རྒྱབ་སྐྱོར་ཡག་པོ་བྱེད་ཐུབ་ཀྱི་ཡོད་པ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨ་ནི་གུཌ་ཨའི་ཌི་ཡ་སི་དེ་འདྲ་ཁྱེད་རང་ཚོ་གི་དཔེ་མའིན་སེཊ་ལ་ཁི་ལེ་རི་ཊི་སླེབས་ཀྱི་འདུག་ཨོ་ཁེ། དཔེ་གཙང་མ་བློ་གཙང་མ་དེ་ག་འདྲས་སླེབས་ཀྱི་རེད་ལབ་ན་ཁྱེད་རང་ཚོ་ད་ལྟ་དཔེ་འདི་ཨེ་ནར་ཇི་ལ་བསྡད་ཀྱི་འདུག་ཅིག་ཨེ་ན་ལའིཛ་བྱེད་ཀྱི་ཨེ་ནར་ཇི་ལ་ངའི་བསམ་བློ་ནང་ལ་བསམ་བློ་ག་འདྲ་ག་འདྲ་འདུག་ལབ་ཤག་ང་གང་ཐུབ་ཐུབ་ཀྱིས་ནེ་གེ་ཊི་བི་ཊི་ནི་མར་འདོན་གྱི་ཡིན། པོ་ཟི་ཊིབ་མའིན་སེཊ་འཁྱེར་ནས་བསྡད་ཀྱི་ཡིན། གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་ལ་བསྡད་ཀྱི་ཡིན་ལབ་ཤག་དེ་གྷི་རེ་ཊི་ཕུལ་གྱི་ཨེ་ནར་ཇི་དང་དེ་ལ་བསྡད་ཀྱི་ཡིན་ལབ་ཤག་འོ་འདི་ལབ་དུས་ཨ་ནི་ཁྱེད་རང་ཚོ་དཔེ་སེམས་པ་གཙང་མ་བློ་གཙང་མ་ཤར་ཐུབ་ཡོད། ཨ་ནི་ཁྱེད་རང་ཚོ་ག་རེ་འདྲ་བོ་ཅིག་བསམ་བློ་འཁོར་ཡོད་པ་ནི་བསམ་བློ་ཧང་སང་ཡིན་གཙང་མ་འཁོར་ཐུབ་ཡོད་པ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཌེ་སི་ཊི་ནི་ལབ་ཞིག་སླེབས་ཀྱི་འདུག་ད་ར། ལབ་མེ་སེཇ་སྒང་ལ་ཌེ་སི་ཊི་ནི། The reunion with your twin flame is a destined event ལབ་ཤག་ཨོ་ཁེ། དེ་ཡང་ཁྱེད་རང་ཚོ་ནང་ལ་མང་པོ་ཅིག་གི་ཆེད་དུ་ར་ཊུ་ཝིན་ཕི་ལེམ་ཀ་ནེག་ཤན་ཡོད་མཁན་དེ་འདྲ་ཡོད་ས་རེད། ཁ་སང་ངེད་ཀྱི་ཊུ་ཝིན་ཕི་ལེམ་ཀ་ནེག་ཤན་སྒང་ལ་དཔེ་འགྲེལ་བཤད་སྙིང་རྗེ་མོ་གང་ཡག་ཡག་ཅིག་བརྒྱབ་ནས་ར་པཱར་ཊི་1and པཱར་ཊི་2ལབ་ནས་བཟོས་ཡོད། ཁྱེད་རང་གིས་འོ་འདི་པབ་ལིག་ཡོད་དུས་གསན་གཟིགས་གནང་ཚར་ཡོད་ན་གནང་ཚར་རེད། ད་ཁྱེད་རང་གིས་གསན་གཟིགས་གནང་མེད་པ་ཡིན་ན་ཨ་ནི་ད་ལྟ་འོ་འདི་ག་ལ་ཡོད་ལབ་ན་མེམ་བར་ཤིབ་གི་ལེ་ཝེལ་2ནང་ལ་ཡོད་རེད། ཊུ་ཝིན་ཕི་ལེམ་རི་ལེ་ཤན་ཤིབ་ལབ་ནས། ཨ་ནི་སྤྱིར་བཏང་ནི་རི་ཡུ་ནི་ཡན་ཁྱེད་རང་གི་ཊུ་ཝིན་ཕི་ལེམ་ཀ་ནེག་ཤན་མཉམ་དུ་རི་ཡུ་ནི་ཡན་སྒོ་ནས་འཆམ་མཐུན་ཆགས་ཡ་སྒོ་ནས་འདི་ཆགས་ཡ་ད་ཁྱེད་རང་གི་ཆེད་དུ་ལམ་འདི་རང་རེད་ལབ་ཆོག་ཌེ་སི་ཊི་ནི་ཁོ་རང་འདི་རང་རེད་ལབ་ཆོག་ཁྱེད་རང་གི་ཆེད་དུ་འདི་ཡིན་དུས་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་ཐག་རིང་པོ་འགྲོ་ཁ་ཁ་འགྲོ་དེ་ཆ་གནས་སྐབས་སྐད་ཤེས་ཀྱི་མེད་པ་དང་ཨ་ནི་ཡིན་ནའི་སེམས་ནང་ལ་འདོད་པ་ཤུགས་ཆེན་པོ་བརྩེ་བ་ཤུགས་ཆེན་པོ་དེ་འདྲ་སླེབས་ཡོད་པ་ཡིན་པ་ཡིན་ན་ཁྱེད་རང་ཚོ་སྒོ་ནས་འཆམ་པོ་ཆགས་ཡ་ད་ཉག་གཅིག་རེད་ལབ་ཆོག་ག་ཅི་ལབ་ན་ཁྱེད་རང་གི་ཊུ་ཝིན་ཕི་ལེམ་རེད་ལབ་ཆོག་ཨོ་ཁེ། ནི་ཊུ་ཝིན་ཕི་ལེམ་དེ་ནི་ཁྱེད་རང་ཚོ་ཡི་འགོ་ཚུགས་ཡོད་པའི་རེ་བ་ཡོད། འགོ་ཚུགས་མེད་ན་ད་ལྟ་མེམ་བར་ཤིབ་ཀྱི་ལེ་ཝེལ་2ནང་ལ་བཞག་ཡོད། ཨ་ནི་ཁྱེད་རང་ཚོ་མེམ་བར་ཤིབ་གཟིགས་ན་འགྲིག་གི་རེད་ལབ་ནི་ཞུ་ཡ། ཨོ་ཁེ། That's it. ཨ་ནི་ཁྱེད་རང་ཚོ་གི་ཆེད་དུ་བརྙན་ཐུང་འདི་ད་གམ་ཟིན། རི་ཌིང་འདི་ད་གམ་ཟིན། ཨ་ནི་རེ་ཛོ་ནེཊ་བྱེད་པའི་རེ་བ་ཡོད། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ན་ཡག་པོ་འདུག་བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་མཉམ་དུ་ཧའིཔ་དེ་ཡིན་གཅིག་གནང་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།